ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཤོག་གྲངས་བྱས་པས་ན་དེབ་འདི་གི་ཤོག་གྲངས་བྱས་ན་122་བྱས། ཚིགས་བཅད་བྱས་པས་ན་ལེའུ་དེ་ལེའུ་གཉིས་པ་བྱས་རེད་བ། ལེའུ་གཉིས་པ་བྱས། ཚིགས་བཅད་བྱས་པས་ན་ཚིགས་བཅད་85་རེད་ཤག 85། ད་85་དེ་འགྲོ་ཚར་རེད། དེ་ནས་ཁ་སང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཞུས་བསྡད་ཡོད་རེད་ཟེར་ན། ད་ལྟ་དེ་མགོན་པོ་གིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡ་ད་དེ་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་དུས་སྐུ་ཡི་ཡོན་ཏན་དེ་ལ་ཡ་ད་ག་ཚད་ཡོད་རེད་ལབ་ན། མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཟེར་ཏེ། མཚན་བཟང་32་དང་དཔེ་བྱད་བཟང་པོ་80་བཤད་ནས་དེ་ནས་སྐུ་ཡི་ཡོན་ཏན་དེ་བཤད་ཀྱི་ཡོད་རེད་བ། ད་སྐུ་ཡི་ཡོན་ཏན་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་སྐུ་ཡི་ཡོན་ཏན་དེ་ཐོབ་བྱེད་ཀྱི་རྒྱུ་དེ་སློབ་པ་ལམ་གྱི་གནས་སྐབས་སུ་ལ་ཡ་ཚོགས་བསགས་ནས། དེ་ནས་མཐའ་ལ་ཡ་སངས་རྒྱས་གོ་འཕང་ཐོབ་པའི་སྐབས་ལ་སྐུ་ཡི་ཡོན་ཏན་དེ་འདྲ་ཐོབ་ཀྱི་ཡོད་རེད་ཟེར། ད་རྒྱུ་དེ་བསླབ་དགོས་རེད། རྒྱུ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། མཚན་བཟང་འདི་ངོ་སྤྲོད་བྱེད། དེ་གི་རྒྱུ་དེ་ལ་ངོ་སྤྲོད་བྱེད་ཡོང་དུས་ད་རྒྱུ་འབྲས་གཉིས་ཀྱི་ངོ་སྤྲོད་བྱེད་ཀྱི་ཡོད་ར། རྒྱུ་མཚན་བཟང་གི་རྒྱུ། འབྲས་བུ་མཚན་བཟང་ཁོ་རང་གི་འབྲས་བུ་མཚན་བཟང་བྱས། ད་དེ་གི་རྒྱུ་དེ་ལ་ངོ་སྤྲོད་བྱེད་ཡོང་དུས་ཁ་སང་འདི་ལ་ཡ་སངས་རྒྱས་ཀྱི་སྐུ་ཡི་མདོག་འདྲ་བོ་དེ་ག་འདྲ་ཅིག་ཡོད་ལབ་ན། གསེར་བཙོ་མ་དྲི་མ་མེད་པ་ནང་བཞིན་བྱས་ནས། གསེར་བཙོ་མ་དྲི་མ་མེད་པ་ནང་བཞིན་བྱས་ནས་ཟེར་ནས་ཁ་སང་ང་ཚོ་ཞུས་པ་ནང་བཞིན་བྱས་ནས། གསེར་མེ་ལ་བསྲེགས་བྱས་ནས། ད་གསེར་ཟེར་ཡ་དེ་ང་ཚོ་གསེར་ཟེར་ཡ་དེ་ག་རེ་ཟེར་བ་རེད་ཟེར་ན། གཙང་མ་ཅིག་གི་གསེར་དེ་ལ་ལྷད་ཡོད་མེད་བརྟག་དཔྱད་བྱེད་ཡ་དེ་ད་མང་པོ་ཅིག་འདུག་བ། གསེར་བཅད་པ། གསེར་བརྡར་བ། དེ་གསེར་ནི་གསེར་མེ་ལ་བསྲེགས་པ་ཟེར་ཅིག་ང་ཚོ། དེ་ཡིན་དུས་རྗེ་སངས་རྒྱས་རང་ཉིད་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བ་གུས་ཕྱིར་མིན། གསུངས་ཡང་སངས་རྒྱས་ཀྱི་བཀའ་དེ་ལ་ཡིན་ན་ཡང་། འདི་བཟོ་པ་སོགས་ཀྱིས་ཡང་གསེར་དེ་རྫུན་མ་ཡིན་དང་མིན་བརྟག་དཔྱད་བྱེད་ཡ་ཆེད་དུ་གསེར་བཅད་པ་དང་གསེར་བརྡར་བ་དང་གསེར་མེ་ལ་བསྲེགས་པ་ལ་སོགས་པ་བྱས་ནས། དེ་ནས་མཐའ་ལ་ཡང་གསེར་དྲི་མ་མེད་པ་ཤེས་ཡོང་དུས་དེ་ཁས་ལེན་བྱས་ནས། དེ་ནས་གསེར་ཉོ་ཚོང་བྱེད་ཡ་ལ་སོགས་པ་ད་དེ་འདྲས་ཡོང་གི་ཡོད་རེད་བ། དཔེ་དེ་ནང་བཞིན་སངས་རྒྱས་ཀྱི་གསུང་ལ་ཡིན་ན་ཡང་ད་སངས་རྒྱས་ཀྱི་གསུང་ཡིན་པ་རྒྱུ་མཚན་དུ་བྱས་ནས་ལམ་སང་ཁས་ལེན་ན་ད་འགལ་འདུ་མང་པོ་ཅིག་ཡོང་གི་ཡོད་པ་ཡིན་དུས། དེ་ནས་དེ་ནང་བཞིན་བྱས་ནས་དཔྱད་པ་བྱས་ནས། དེ་ནས་ལུང་དང་རིགས་པ། དེའི་ནང་ནས་གཙོ་བོ་རིགས་པའི་གི་ཐོག་ནས་རིགས་པ་དང་འགལ་གྱི་འདུག་མི་འདུག་བརྟག་དཔྱད་བྱེད་དགོས་ཡ། རིགས་པ་དང་འགལ་གྱི་འདུག་ན་སངས་རྒྱས་བཀའ་ཡིན་ན་ཡང་ད་ནི་གནས་སྐབས་ཁས་མི་ལེན་ཡ་དེ་དེའི་ཚེ། ད་དེའི་སྐབས་ལ་ཡང་ད་དེ་གསུང་ས་དེ་ཡུལ་དེ་འདྲས་ཅིག་ལ་གསུངས་པ་རེད་བྱས་ནས་ཁས་ལེན་མི་བྱེད་ཡ་དེ་འདྲས་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་ནང་བཞིན་བྱས་ནས་དེ་ནས་ཁ་སང་གསེར་བཙོ་བ་དྲི་མ་མེད་པ་ལབ་དུས་ག་ལ། དེ་ནས་བཟོ་པ་སོགས་ཀྱིས་གསེར་དེ་མེ་ལ་བསྲེགས་ནས། དེ་ནས་ཕ་གི་དཔེ་དེ་གསེར་དཔེ་དེ་མདོག་མེད་དེ་ད་ཟངས་འདྲ་པོ་དང་ལྕགས་འདྲ་པོ་དང་ཞ་ནི་འདྲ་པོ་དང་དེ་འདྲས་སྤྲད་ནས། ད་ཚོང་པ་སོགས་ད་ཅིག་ཕར་གཡོ་སྒྱུ་བྱས་ནས་ཚོང་རྒྱག་ཡ་དེ་དེ་འདྲས་བྱེད་ཀྱི་ཡོད་རེད། ད་དེ་འདྲས་མི་ཡོང་ཡ་དེ་གསེར་མེ་ལ་བསྲེགས་ཡོང་དུས་ཧ་གོ་གི་ཡོད་རེད། དེ་ཡིན་དུས་གསེར་མེ་ལ་བསྲེགས་ནས་དེ་དྲི་མ་མེད་པ་དེ་ནང་བཞིན་བྱས་ནས། སངས་རྒྱས་ཀྱི་སྐུ་ཡི་ཁ་དོག་འདྲ་པོ་མདོག་འདྲ་པོ་དེ་ཡང་དཔེ་དེ་མདངས་ཡོད་དེ་ཉིན་ཅིག་ད་གསེར་ནང་བཞིན་གྱི་སེར་པོ་རེད་ཟེར་གྱི་ཡོད་མ་རེད། མདངས་དང་ལྡན་པ། མདངས་དང་ལྡན་པ་ཡོང་ཡ་དེ་ཡང་སྔོན་གྱི་རྒྱུ་དེ་ག་རེ་ཟེར་ན། སེམས་ཅན་གཞན་ལ་ཡ་ད་སྦྱིན་པ་བཏང་བ། སྦྱིན་པ་དེ་ཡང་ད་ཅིག་གི་མི་གཞན་ལ་ཡ་ད་ཅིག་གི་བསྡད་སའི་གི་གནས་དེ་འདྲ་ཡག་པོ་སྤྲད་ཡ། ཁང་པ་ཡག་པོ་སྤྲད་ཡ། དེ་ནས་ཅིག་གི་ཁང་པ་ཡག་པོ་སྤྲད་པ་ཙམ་མ་ཟད་པའི་དེ་ནས་ཁང་པའི་ནང་ལ་ཡ་ད་སྟན་དང་ད་མཁོ་ཆས་དེ་ཚོ་ཡག་པོ་སྤྲད་པ། དེ་ནས་ཕ་རོལ་པོ་ལ་ཡ་ད་ཅིག་དེ་འདྲས་སྤྲད་པའི་གི་འབྲས་བུ་ཆགས་བསྡད་ཡོད་རེད། ད་དེ་འདྲས་སྤྲད་པའི་འབྲས་བུ་དེ་ལ་ཡ་སྐུ་མདོག་གསེར་བཙོ་མ་དྲི་མ་མེད་པ་ནང་བཞིན་བྱས། མདངས་དང་ལྡན་པ་བྱས། དེ་ནས་མདོག་དེ་ཡང་མདངས་དང་ལྡན་པ་ནང་བཞིན་ཡོད་པ་ནང་བཞིན་བྱས་ནས། རེག་བྱ་དེ་ཡང་འཇམ་པོ་ཡོད་པ། ད་རེག་བྱ་ཅིག་གི་སྐུ་ཡི་མདོག་ལ་མདངས་དང་ལྡན་པ་བྱས། དེ་ནས་རེག་བྱ་བྱས་ན་ལུས་ཀྱི་ཁ་དོག་མདངས་དེ་མིག་ཤེས་ཀྱི་གཟུང་བྱ་ཆགས་བསྡད་ཡོད་ར། ད་རེག་བྱ་དེ་ལུས་ཤེས་ཀྱི་འཇམ། ལུས་ཤེས་རེག་ཡོང་དུས་འཇམ་པོ་ཡོད་པ། འོ་ད་དེ་རྒྱུ་དེ་ལ་བརྟེན་ནས་མཚན་བཟང་དེ་ཐོབ་པ་རེད། ཨང་ད་དེ་ཚིགས་བཅད་བྱས་ན་85་དེ་བྱས། ད་86་པ་དེ་རིང་ནས་འགོ་བཙུགས་ཡ་དེ་དེ་རེད། བླ་ན་མེད་པའི་དབང་བྱིན་ཅིང་། རིག་པ་བླ་མའི་རྗེས་ཞུགས་པའི། དཔལ་ལྡན་བ་སྤུའི་ཉག་རེ་དང་། ཞལ་ནི་མཛོད་སྤུས་བརྒྱན་པར་གྱུར་ཟེར། ད་དེ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་སློབ་པ་ལམ་གྱི་གནས་སྐབས་སུ་ཆ་བཞག་པ་ཡིན་ན། ང་ཚོ་བཅོམ་ལྡན་འདས་ཀྱི་རྣམ་ཐར་འདྲ་པོ་ད་ཞེ་ས་མ་ཞུས་པས་ན། སྐྱེས་རབས་དེ་ཚོ་མར་ཀློག་ཡོང་དུས་ག་ལ། སྐྱེ་བ་མང་པོ་ཞིག་ལ་ཡང་རྒྱལ་པོ་གི་སྐྱེ་བ་ཞིག་བློན་པོ་གི་སྐྱེ་བ་ཞིག་ད་ཅིག་གི་ང་ཚོ་གསུང་རྒྱུན་ནང་རྒྱུན་སངས་རྒྱས་བཅོམ་ལྡན་འདས་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་ཞིག་ཟེར་ཡ་སོ་རེད། ད་དག་པའི་སྐྱེ་བ་500་ཞིག་ཟེར་དུས་ད་དེ་འདྲའི་ཅིག་གི་མིའི་གི་སྤྱི་ཚོགས་ནང་ལ་སྐྱེ་བ་བཞེས་པ་ཡིན་ན་ཡང་ད་རྒྱལ་པོ་དང་ད་དེ་འདྲའི་ཅིག་གི་སྐྱེ་བ་བཞེས་ནས། དེ་ནས་རང་གི་གྱིན་ལ་རྒྱལ་སྲིད་ལ་སོགས་པ་སྤྲད་ཡ། རང་གི་ད་ཅིག་གི་མཁོ་བའི་ཡོ་བྱད་སྤྲད་པ་ད་བཤད་མ་དགོས་པ་བྱས། རང་གི་ཐོབ་དབང་གིས་ད་རྒྱལ་སྲིད་དེ་ཚོ་ལ་མི་ལ་ཕར་སྦྱིན་པ་བྱེད་པ་དེ་འདྲ་བྱེད་ཡ། དེ་ནས་དེ་བྱས་པ་ཙམ་མ་ཟད་པའི་དེ་ནས་རིག་པ་དང་ལྡན་པའི་ཐོག་ནས་དེ་ནས་བླ་མའི་བཀའ་ཡི་རྗེས་སུ་སྒྲུབ་ཡ། ད་སྐྱེ་བ་མང་པོ་ཅིག་ལ་བླ་མ་མང་པོ་ཅིག་བསྟེན་ཡོད་རེད་བ། བླ་མ་མང་པོ་ཅིག་བསྟེན་ནས་དེ་ནས་བླ་མ་དེ་བསྟེན་ཡ་དེ་ཡང་རིག་པ་དང་རྒྱུ་མཚན་བསྟེན་པའི་ཐོག་ནས། ད་རྒྱུ་མཚན་ཡོད། རིག་པ་དང་རྒྱུ་མཚན་གྱི་རིག་པའི་ཐོག་ནས་དེ་ནས་བླ་མའི་བཀའ་བཞིན་དུ་ཚུལ་བཞིན་དུ་སྒྲུབ་པ་ལ་བརྟེན་ནས། དེ་ནས་འབྲས་བུ་དེ་ག་རེ་ཐོབ་དགོས་ལབ་ན། ད་རྒྱུ་དེ་ལ་བརྟེན་ནས་འབྲས་བུ་ག་རེ་ཐོབ་པ་ལབ་ན། དེ་ནས་སངས་རྒྱས་ཀྱི་སྐུ་ཡི་བ་སྤུ། སྐུ་ཡི་བ་སྤུ་དེ་ཉ་རེ། ད་ང་ཚོ་འདི་འདྲ་ཡོང་གི་རེད་བ། ང་རང་ཚོ་ལུས་ལ་ཡ་བ་སྤུ་ཅིག་མང་པོ་ཡོང་གི་ཡོད་རེད་རེད་བ། བ་སྤུ་ལུས་ལ་ཡ་བ་སྤུ་ཟེར་ཅིག་ཡོང་གི་འདུག་ད་བ་སྤུ་སྐྱེ་སའི་གི་ད་ཅིག་ཁུང་བུ་དེ་འདྲ་ང་ཚོ་ལ་ང་ཚོ་གི་མི་འདྲ་བོ་མི་ཕལ་པའི་གི་བ་སྤུ་འདྲ་བོ་བྱས་ན་ཁོ་སྒྲིག་ལམ་ཞེ་དྲག་མི་འདུག་བ་སྤུ་ཁུང་བུ་གཅིག་ནང་ལོགས་ལ་གཉིས་གསུམ་དེ་འདྲ་ཡ་རྡེབ་རྡེབ་སྐྱེས་དེ་ཡ་དེ་འདྲ་ཡོང་གི་འདུག་འོ་བ་སྤུ་ཁུང་བུ་དེ་རེད། འོ་ད་དེ་འདྲས་མ་ཡིན་པ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་སྐུ་ཡི་བ་སྤུ་གཅིག་གི་ནང་ལོགས་ལ་བ་སྤུ་བུ་ག་གཅིག་ནང་ལོགས་ལ་ཡ་ད་བ་སྤུ་དེ་ཉག་རེ་རེ་གཅིག་རེ་རེ་མ་གཏོགས་གཉིས་གསུམ་འཚང་ཁ་རྒྱབ་སྐྱེས་བསྡད་པ་མ་ཡིན་པ་དེ་ཡང་དེ་ནས་ཅིག་གིས་རང་གི་རྒྱལ་སྲིད་སྦྱིན་པ་བཏང་བའི་འབྲས་བུ་དང་། དེ་ནས་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་པའི་འབྲས་བུ་ལ་སོགས་པ་ཡོང་ཡ། དེ་ནས་ཞལ་གྱི་མཛོད་སྤུ་ཡོང་ཡ་ཟེར་ནས་ཞལ་ཟེར་དུས་ད་གདོང་པ་རེད། ད་ང་ཚོ་མིག་མཚམས་ནས་མཛོད་སྤུ་མཛོད་སྤུ་ཟེར་གྱི་འདུག་མཛོད་སྤུ་ཟེར་དུས་ག་ལ་ད་འདི་གི་དཔྲལ་བའི་དཀྱིལ་དེ་ལ་ད་དཔྲལ་བའི་གི་དཀྱིལ་དེ་ལ་ཡོང་གི་འདུག་ད་ང་ཚོ་ཡིན་ན་མིག་མཚམས་ཀྱི་དཀྱིལ་དེ་ལ་མཛོད་སྤུ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་དཀྱིལ་ད་འདི་གི་སྤྱན་གཉིས་ཀྱི་ད་འདི་བར་དུ་དེ་ལ་སྤྱན་གཉིས་ཀྱི་བར་དུ་དེ་གི་དེ་ལ་མཛོད་སྤུ་ཟེར་གྱི་ཡོང་གི་འདུག་དེ་ཡང་སྤུ་དཀར་པོ་ཆེ། ད་ལྟ་དེ་ང་རང་ཚོ་བཅོམ་ལྡན་འདས་ཀྱི་སྐུ་ད་ཅིག་གི་ཞལ་མཇལ་ཡོང་དུས་ད་ཅིག་གི་སྨིན་མཚམས་ཀྱི་བར་དུ་དེ་ལ་ཅིག་གི་དཀར་པོ་ཅིག་མཇལ་གྱི་འདུག་འོ་དེ་མཛོད་སྤུ་རེད་དེ་ཡོད་རེད། ད་མཛོད་སྤུ་ཟེར་དུས་ག་ལ་སྤུ་རེད་དེ་ཡོད་རེད། སྤུ་ཅིག་ཡོད་པ་གང་ཞིག་ལ་ད་སྤུ་རིང་པོ་ཡོད་པ་ད་གང་ལྟར་སྤུ་དེ་དཔེ་དེ་ཅིག་ནར་བ་ཡིན་ན་ཕར་རིང་པོ་ཡོད་དེ་ཉིན་སོ་རེ་ཅིག་ད་ང་ཚོ་ཡིན་ན་ང་རང་ཚོ་དེ་སྤུ་གུ་ཚོ་རྩེད་མོ་རྩེ་ཡ་འགྱིག་ཐག་ཡོད་པ། འགྱིག་ཐག་དེ་ཚུར་འཐེན་ནས་ཕར་གཡུག་པ་ཡིན་ན་ཕ་གི་འཁོར་བསྡད་ཀྱི་འདུག་དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱི་མཛོད་སྤུ་གི་དཀྱིལ་དེ་ལ་ཡོད་དེ་ཡ་དཀྱིལ་དེ་ལ་སྤུ་ཡོད་དེ་ཡ་གི་མཛོད་སྤུ་དེ་རིང་པོ་ཡོད་པ་ནར་ན་རིང་པོ་ཡོད་པ་དེ་ནས་ཕར་སླེབས་པ་ན་ཕ་གི་དཀྱིལ་ལ་ད་རི་མོ་འདྲ་པོ་འཁྱིལ་དེ་ཉིན་ཅིག་འདུག་འོ་དེ་ལ་མཛོད་སྤུ་བརྒྱན་དེ་འདྲས་ཀྱི་བརྒྱན་བསྡད་པ་དེ་ད་རྒྱུ་དེ་འབྲས་བུ་རེད། མཚན་བཟང་དེ་འབྲས་བུ་རེད། མཛོད་སྤུ་དང་དེ་ནས་ག་རེ་ཟེར་ཡ། འོ་བ་སྤུ་ཁུང་བུ་གཅིག་ལས་སྤུ་ཉག་རེ་མ་གཏོགས་གཉིས་གསུམ་འཚང་ཁ་མ་རྒྱག་ཡ། ད་དེ་འདྲའི་ཡོང་ཡ་གི་མཚན་བཟང་གྲུབ་ཡ་དེ་རྒྱུ་དེ་ག་རེ་རེད་ལབ་ན། ད་རང་ཉིད་སྐྱེ་བ་མང་པོ་ཅིག་ལ་ཡ་ཐ་མལ་པའི་དཔེ་དེ་མི་ག་རེ་ཟེར་བ་ད་མ་དག་པའི་སྐྱེ་བ་བཞེས་པ་དང་དག་པའི་སྐྱེ་བ་བཞེས་པའི་སྐབས་སུ་དག་པའི་སྐྱེ་བ་བཞེས་ཟེར་དུས་ག་ལ་ད་ཅིག་གི་སྐྱེ་བ་བཟང་བ་ཅིག་སྐབས་བཞེས་པའི་སྐབས་སུ་ད་མི་ཡིན་ན་མི་གི་སྐྱེ་བ་དེ་འདྲའི་གི་སྐྱེ་བ་བཞེས་པའི་སྐབས་སུ་དེ་ནས་མཐའ་ལ་ཡ་རྒྱལ་སྲིད་མི་གཞན་ལ་ཡ། སྤྲད་ཡ་ལ་སོགས་པ་དེ་འདྲའི་དབང་སྦྱིན་ཡ་ལ་སོགས་པ་ད་དེ་འདྲ་ཡོང་གི་ཡོད་རེད། ད་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་འདྲ་ཀློག་པས་ན་སྐྱེས་རབས་34་པའི་ནང་ཀློག་པས་ན་མང་པོ་ཞིག་ཡོང་གི་འདུག་བ། ད་དཔེ་དེ་མཁོ་བའི་ཡོ་བྱད་ད་དཔེ་ད་ཐ་ན་ནས་ཡང་རང་གི་སྲོག་ཡང་སྦྱིན་པ་བཏང་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ནས་བཅོམ་ལྡན་འདས་ཀྱི་རྣམ་ཐར་མང་པོ་ཞིག་ལ་རང་གི་དབུ་ཡང་སྦྱིན་པ་བཏང་ཡ་ཡོང་གི་ཡོད། ད་དབུ་སྦྱིན་པ་བཏང་ན་སྲོག་ཤོར་འགྲོ་གི་ཡོད་རེད་བ། སྲོག་ཤོར་བ་ད་གྲངས་ལས་འདས་པ་ཅིག་རེད། ད་གཞན་གྱི་དོན་དུ་དེ་ཡང་རང་ཉིད་ལ་ཅིག་གི་ག་རེ་ཟེར་སྦྱིན་པ་བཏང་བ་ལ་བརྟེན་ནས་རྣམ་སྨིན་གྱི་འབྲས་བུ་རེ་བ་བྱེད་པ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་སྦྱིན་པ་གི་ཉམས་ལེན་ད་ཅིག་གི་རྣམ་ཐར་ནང་ཅིག་ད་རྣམ་ཐར་ཟེར་བ་ར་ད་འཁྲུངས་རབས་ནང་ཀློག་པས་ན་ཧ་གོ་ཡ་ཅིག་རེད་དོ། དེ་འདྲའི་བྱེད་པའི་འབྲས་བུ་དེ་དེ་ནས་མཐའ་ལ་ཡང་སངས་རྒྱས་གོ་འཕང་སྒྲུབ་པའི་སྐབས་སུ་དེ་ནས་མི་སོགས་ཀྱི་མི་ཅིག་གི་ཆེད་དུ་བྱས་པའི་གདུལ་བྱ་སུ་མཇལ་ཡ་དེ་སྐུ་དེ་རེད་བ། སྐུ་དེ་དང་ཐོས་ཡ་དེ་གསུང་དེ་རེད་མ་གཏོགས་ཐུགས་ཀྱི་ཡོན་ཏན་དེ་ང་ཚོ་མཇལ་གྱི་ཡོད་མ་རེད། སྤྱོད་ཡུལ་དུ་ཆགས་ཀྱི་མེད་པ་ཡིན་དུས་ད་ཞལ་ནས་ག་རེ་ཟེར་ང་ཚོ་མི་ཐ་མལ་སོགས་ཀྱི་མཇལ་ཡ་དེ་སྐུ་ཡི་ཡོན་ཏན་དེ་རེད། ད་སྐུ་ཡི་ཡོན་ཏན་དེ་དེ་འདྲས་ཅིག་མཇལ་ཐུབ་ཡ་དེ་དེ་ག་ཟེར་ཅིག་རྒྱུ་མེད་རྐྱེན་མེད་ལས་བྱུང་བ་ཅིག་མ་རེད་ཟེར། ད་རྒྱུ་ལ་བརྟེན་ནས་བྱུང་བ་རེད། ད་རྒྱུ་ངོ་སྤྲོད་བྱེད་ཤེས་དུས་བ་སྤུ་ཁུང་རྒྱུ་དེ་དེ་རེད། འོ་ཡ་དེ་བྱས་ངང་མིག་མཚམས་ནས་མཛོད་སྤུ་བརྒྱན་པ་ཡོང་ཡ་བྱས། ད་ནས་དེའི་གཞུག་གུ་དེ་ལ་ཡ་ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་མཚན་བཟང་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོའི་དཔུང་པ་ཡོད་རེད་བ། དཔུང་པའི་མགོ་དེ་ཟླུམ་པོ་ཟེར་དུས་ག་ལ་ང་ཚོའི་དཔུང་པ་དེ་བཟོ་ལྟ་བྱས་ཡོད་མ་རེད། ད་མིའི་དཔུང་པ་དེ་མར་བསྙགས་བསྡད་ཀྱིན་བཟོ་རེད་མི་འདུག་ང་རང་ཚོ་དཔུང་པ་ནི་ཡ་གཅིག་རིག་པ་ཡ་སྒྲིམ་བྱས་ནས་བསྡད་པས་ན་ཡང་འདྲ་ཞིག་བསྡད་ཐུབ་ཡ་ཅིག་མ་གཏོགས་གཞན་རྦད་དེ་མར་ཁུང་འགྲོ་འདུག་དེ་འདྲས་མ་ཡིན་པ་དཔུང་པ་ཟླུམ་པོ་ཟེར་དུས་པ་རྦད་དེ་འདི་ནང་བཞིན་ག་རེ་ཟེར་ཟླུམ་པོ་ལབ་དུས་ག་ལ་ད་རྦད་དེ། ཟླུམ་པོ་ཟེར་དུས་ད་ང་ད་ལྟ་དེའི་འོག་ལ་སླེབས་ཡོང་གི་འདུག་སེང་གེ་གི་དཔུང་པ་ནང་བཞིན། སེང་གེའི་དཔུང་པ་ག་འདྲ་ཅིག་འདུག་ད་ང་ཚོས་ཧ་གོ་གི་རེད་པ། རྫིག་པོ་ཞེ་པོ་འདུག་སེང་གེ་ཡོང་དུས་དཔུང་པ་དེ་ཚོ་ཕར་ཞེ་པོ་ཅིག་ཕར་ག་རེ་ཟེར་བ་རེད། ཁོད་སྙོམས་པོ་རྫིག་པོ་ཅིག་འདུག་འོ་དེ་ནང་བཞིན་བྱས་ནས་ཡོང་ཡག་གི་མཚན་བཟང་འདི་གི་རྒྱུ་ག་རེ་རེད་ལབ་པས་ན་རྒྱུ་དེ་དེ་རེད། སྙན་ཞིང་དགའ་བར་སྨྲས་པ་དང་། སྙན་ཅིང་དགའ་བར་སྨྲས་པ་དང་། ལེགས་པར་སྨྲས་དང་མཐུན་བྱས་པས། ཁྱོད་ནི་དཔུང་མགོ་ཟླུམ་པ་དང་། རུ་ཏོ་སེང་གེ་འདྲ་བར་གྱུར་གསུངས་བཞག་ད་རྒྱུ་དེ་རེད། སློབ་པ་ལམ་གྱི་གནས་སྐབས་སུ། བྱས་ཙང་བཅོམ་ལྡན་འདས་ཀྱིས་གདུལ་བྱ་སེམས་ཅན་སོ་སོ་ལ་ཡ་ད་ག་རེ་ཟེར་སྐད་ཆ་ག་རེ་བཤད་པས་ནས་ཕ་རོལ་པོ་གི་ཨ་མཆོག་ལ་སྙན་པོ་ཡོད་པ་བྱས། སྙན་པོ་ཡོད་པའི་གི་སྐད་ཆ་བཤད་པ་མ་གཏོགས་མི་སྙན་པའི་ད་ཅིག་གཏམ་འདི་མི་བཤད་མི་གསུང་ཡ། གཏམ་སྙན་པའི་ཚིག་ཤ་སྟག་བཤད་པ། འོ་ད་དེ་མགོན་པོ་ཀླུ་སྒྲུབ་ཁོ་རང་གི་གསུང་ནང་ལོགས་ལ་ཡ་གི་བཤེས་སྤྲིང་ནང་ལོགས་ལ་སྦྲང་རྩི་ལྟ་བུ་ཚིག་ཟེར་ཡ་ཅིག་ འོ་དེ་འདྲ་ཅིག་ཡིན་ས་ཡོད། མཉེན་པ་ཟེར་དུས་སྤྱིར་བཏང་སྦྲང་རྩི་ཟེར་དེ་མངར་མོ་ཡོད་རེད། ད་རོ་དེ་མངར་མོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་འོ་དེ་ནས་སངས་རྒྱས་ཀྱིས་གདུལ་བྱ་ལ་ཕར་ཚིག་གསུངས་པའི་སྐབས་ལ་སྙན་པོ་ཡོད་པ་གསུང་ཡ་ཅིག་དང་། དེ་ནས་དགའ་བ་སྨྲས་པ་ཟེར་དུས་ད་མེ་ཏོག་ལྟ་བུ་ཚིག་ཟེར་ཡ་ཅིག་ག་རེ་ཟེར་བ། ད་བཤེས་སྤྲིང་ནང་ལ་མེ་ཏོག་ལྟ་བུ་ཚིག་སྦྲང་རྩི་ལྟ་བུ་ཚིག་ཟེར་ཡ་ཅིག་གཉིས་དེ་ཉམས་ལེན་བྱེད་དགོས་རེད་གསུང་གི་ཡོད་རེད། དེ་ནས་དགའ་བ་སྨྲས་པ་ཟེར་དུས་སྐབས་ལ་ཡིད་ལ་བབ་པ་ཅིག་དང་ཡིད་ལ་ཡ་དཔེ་སྣང་འགྲོ་བ་ཅིག་ཕར་ག་རེ་ཟེར་བ་རེད། ད་ཡིད་ལ་ཕར་འཐད་པ་ཅིག་གསུངས་པ་དེ་འདྲའི་རྒྱུ་གཅིག་བྱས། དེ་ནས་ལེགས་པར་སྨྲས་དང་མཐུན་བྱས་པས་ཟེར་དུས་སྐབས་ལ་ལེགས་པར་སྨྲས་ལབ་དུས་སྐབས་ལ་དེ་ནས་གཞི་ནས་གང་ཟག་ཕ་རོལ་པོ་གིས་ག་རེ་ཟེར་བ་རེད། ད་བྱ་སྤྱོད་དེ་ཚོ་ཡང་དག་པ་གསུང་ཡ། བྱ་བ་ངན་པ་སྒྲུབ་མི་འཇུག་ཡ། བྱ་བ་བཟང་པོ་སྒྲུབ་འཇུག་ཡ། འོ་ལེགས་པར་སྨྲས་ཟེར་དུས་སྐབས་ལ་ད་ང་ཚོ་བསྡུ་བའི་དངོས་པོ་བཞིའི་ནང་ལ་བྱས་པས་ན་དོན་སྤྱོད་པ་ཟེར་ཅིག་ད་དེ་འདྲ་བཞག་ཆོག་གི་རེད། དོན་སྤྱོད་པ་ཟེར། ལེགས་པར་སྨྲས་དང་མཐུན་བྱས་པས་ཟེར་དུས་ད་མཐུན་ལམ་བྱས་པ། ད་རང་ཉིད་ཀྱི་མི་ལ་ཕར་ཅིག་གི་བླང་དོར་གྱི་གནས་བཤད་པ་ཙམ་མ་ཟད་རང་ཉིད་ཀྱིས་ཡང་བྱས་པ་ཡིན་ཙང་མཐུན་པ་བྱས་པ་དེ་འདྲ་བྱས་པའི་གི་འབྲས་བུ་དེ། དེ་ནས་རང་ཉིད་ཀྱི་སྐུ་ཡི་ཡོན་ཏན་མཚན་བཟང་དེ་ཕུང་པོ་བདུན་པོ་ཟེར་དུས་ད་ཕུང་པོ་ཁོད་སྙོམས་པོ་ཅིག་ད་རེད་བ། ང་ཚོ་ཡིན་ན་ཕར་རྫིག་པོ་རྟེན་འབྲེལ་རེད། ཕར་རིག་པ་བསྒྲིམས་ནས་ཕར་བཀྱག་མི་དགོས། རང་ཤུགས་ཀྱིས་ཕ་གི་དཔུང་པ་ཕར་ཅིག་ག་རེ་ཟེར་ཕར་ཐོན་བསྡད་པའི་བཟོ་འདྲ་ཅིག་རེད་བ། སེང་གེ་གི་དཔུང་པ་དེ་ཚོ་དཔེ་དཔུང་པ་དེ་ཚོ་དཔེ་དེ་ག་རེ་ཟེར་ཁོ་ཚོ་ཤུགས་རྒྱག་དགོས་ཡོད་མ། ཁོ་རང་རང་ཤུགས་ཁོ་རང་དཔུང་པ་དེ་ཚོ་བདུན་པོ་དང་ཅིག་གི་རྫིག་པོ་ཅིག་འདུག་བ། ད་ང་ཚོ་ཡིན་ན་བཟོ་དགོས་ཀྱི་ཡོད་རེད། དཔུང་པ་དེ་ཚོ་བཟོ་དགོས་རེད། ང་ཚོ་རབ་བྱུང་འདྲ་པོ་ཡིན་ན་ཅིག་གི་ད་ཅིག་གི་ག་རེ་ཟེར་བ་རེད། ད་མིག་ཆེན་པོ་དེ་འདྲ་ཡིན་ན་དཔེ་དེ་བར་དུ་ལ་ཅིག་བརྒྱངས་བྱས་ནས་ཡག་པོ་ཅིག་བཟོ་གི་ཡོད་རེད། འོ་དེ་འདྲས་བཟོ་མི་དགོས་པ། བཅོམ་ལྡན་འདས་སྐུ་ཡི་དེ་རང་ཤུགས་ཀྱིས་ད་སྐུའི་ཡོན་ཏན་དེ་འདྲས་ཅིག་ཡོད་རེད། རོ་སྟོད་སེང་གེ་འདྲ་བ། རོ་སྟོད་སེང་གེ་འདྲ་བར་གྱུར། འོ་ད་དེ་འདྲས་ཀྱི་མི་མཇལ་ཡོང་དུས་རེད་བ། བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་བྱེད་པ་པོ་གང་ཟག་དེ་ཚོ་གིས་ཕར་མཇལ་ཡོང་དུས་དཔུང་པ་དེ་ཚོ་ཡོད་པས་དེ་གཟི་བརྗིད་ཡོད་དེ་ཉིན་ཅིག་ད་དེ་འདྲས་ཅིག་དཔུང་པ་ཁོད་སྙོམས་པ་འདྲ་བོ་ཅིག་དེ་འདྲས་མཇལ་ཡ་ཅིག་ཡོང་གི་ཡོད་རེད། འོ་དེའི་རྒྱུ་དེ་དེ་འདྲས་ཅིག་རེད། ད་ཕལ་ཆེར་བསྡུ་བའི་དངོས་པོ་བཞི་ལ་སྦྱར་ནས་འགྲིག་གི་འདུག་རེད་བ། དེ་འདྲས་བྱས་འདྲ་བར་གྱུར། དེ་ནས་དེའི་གཞུག་གུ་དེ་ལ་ཡ་ད། ད་ང་ཚོ་འདི་ཡོང་གི་རེད་བ། ད་ང་ཚོ་ཕྱག་གི་མཐེ་བོང་དེ་ཚོ། མཐེ་བོང་ཟེར་དུས་ང་ཚོ་ཐལ་མོ་དང་དེ་ཚོ་དཔེ་ང་ཚོ་ཡིན་ན་ད་ཅིག་ཤ་འདི་རི་མོ་ཡོད་དེ་ཉིད་བཟོ་རེད་པ། ཤ་གི་རྨ་ཁང་པ་བཟོ་རེད། ད་དེ་འདྲ་ཡོང་གི་ཡོད་རེད་བ། ཅིག་གི་ཆུང་ད་ཅིག་ཡོད་རེད། མི་ཕལ་པའི་གི་ལག་པ་དེ་ཚོ་ད་ཅིག་ག་རེ་ཟེར་བ་ཅིག་ཡོད་མ། ད་ཤ་ཡི་རྨ་ཁང་པ་བཟོ་རེད། ད་དུམ་ཅིག་ག་རེ་ཟེར་བ་རེད། ཆུང་ཆུང་འདྲ་བོ་ཅིག་ཡོང་གི་འདུག་བ། འོ་ད་སངས་རྒྱས་ཀྱི་འདི་འདྲས་ཀྱི་ག་རེ་ཟེར་བ་རེད། ད་མཐེ་བོང་དེ་རུ་རྒྱས་པོ་ཆེན་པོ་ཡོད་པ་ཙམ་མ་ཟད་ཕར་ཅིག་གི་ག་རེ་ཟེར་བ་རེད། མཇལ་བ་ཙམ་གྱིས་དཔེ་དེ་མཐེ་བོང་དེ་ཚོ་ཡང་ཆེན་པོ་འདྲ་བོ་ཅིག་དང་དེ་འདྲས་ཅིག་ཡོང་གི་ཡོད་རེད། ད་དེ་མཚན་བཟང་གཅིག་རེད། དེ་ནས་ཐུགས་རྒྱུད་ལ་ཡང་དཔེ་དེ་ཅིག་གི་ཐུགས་རྒྱུད་ལ་ག་རེ་ཟེར་ན་ད། བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་འཁྲུལ་པ་མེད་པ། ད་ཞེ་ས་མ་ཞུས་པ་ན་བློ་བརྟན་པོ་གནས་པ། དེ་ནས་ཅིག་གི་རོ་མི་ཞིམ་པ་ཅིག་ཡིན་ན་ཡང་ང་རང་ཚོ་མི་ཕལ་པ་ཅིག་གིས་ཅིག་གི་མི་ཞིམ་པའི་གི་ཟས་ཅིག་ཡིན་ན་ཡང་བཅོམ་ལྡན་འདས་ཀྱིས་དེ་མཆོད་པས་ན་རོ་ཞིམ་པོ་གནང་ཡ་ཅིག་མ་གཏོགས་རོ་མི་ཞིམ་པའི་ད་ཅིག་གི་རོ་ད་ཅིག་གི་ཟས་ག་རེ་གསོལ་བ་ཡིན་ན་ཡང་ད་ཞིམ་པོ་ཅིག་མ་གཏོགས་མི་ཞིམ་པའི་ཆ་རྒྱུན་མི་སྣང་བ། རོ། ད་རོ་འཇིག་རྟེན་ནང་ལོགས་ལ་རོ་མི་ཞིམ་པ་ཅིག་ཡིན་ན་ཡང་ད་རོ་མཆོག་གནང་ཡ་ཅིག་འོ་ད་དེ་འདྲས་ཡོང་ཡ་གི་རྒྱུ་དེ་ག་རེ། ད་དེ་མཚན་བཟང་བྱས། རྒྱུ་དེ་ག་རེ་རེད་ལབ་ན་ད་དེ་རྒྱུ་ངོ་སྤྲོད་དང་འབྲས་བུ་ངོ་སྤྲོད་བྱེད་ཡ་རྩ་བ་དེ་དེ་རེད། ནད་པ་རྣམས་ལ་རིམ་གྲོ་དང་གསོལ་བས་མཐེ་གོང་རྒྱས་པ་དང་བདག་ཉིད་རྣལ་དུ་གནས་པ་དང་རིམ་གྲོ་རོ་བྲོ་བ་ཡི་མཆོག་ཏུ་གྱུར། ད་བྱས་ཙང་བཅོམ་ལྡན་འདས་ཡིན་ན་ཡང་ནད་པ་ཅིག་ག་རེ་ཟེར་བ་རེད། སློབ་པ་ལམ་གྱི་གནས་སྐབས་སུ་ནད་པ་ལ་ནད་གཡོག་མཛད་ནས་ནད་པ་ཅིག་གི་ནད་ལ་ཡང་གསོ་བ་མཛད་ཡ། ནད་པའི་གི་དོན་དང་མཐུན་པ་བྱེད་ཡ། ཨོ་ད་རིམ་གྲོ་ཟེར་དུས་ནད་པ་རྣམས་ལ་རིམ་གྲོ་ཟེར་དུས་ག་ལ་ནད་པ་རྣམས་ལ་ནད་གཡོག་བྱེད་ཡ། ནད་པ་རྣམས་ལ་སྨན་སྤྲད་ཡ། ནད་པ་རྣམས་ཀྱི་གི་སེམས་ལ་ཡ་སེམས་ཁམས་ཀྱི་ཅིག་ག་རེ་ཟེར་བ་ད་སེམས་ཁམས་ཞེ་པོ་ཅིག་ཡོད་རེད་བ། ད་ནད་ཀྱིས་མནར་བསྡད་དུས་ག་ལ་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་དུས་ག་ལ་སེམས་སྐྱིད་པོ་ཡོང་ཡ་ཆེད་དུ་སེམས་ཕར་གནས་པ་ཅིག་གི་སེམས་མ་འཁྲུག་པ་བྱེད་ཡ་ལ་སོགས་པ་དེ་འདྲའི་མཛད་པ་ལ་བརྟེན་ནས་དེ་ནས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ག་རེ་ཡོང་གི་ལབ་ན་མཐེ་གོང་རྒྱས་པོ་ཟེར། ད་ང་ཚོ་ལག་ཕྱག་གི་མཛུབ་མོ་དེ་ཚོ་ཡང་རྒྱས་པོ་ཆེན་པོ་འོ་དེ་འདྲ་ཅིག་ཡོང་ཡ་དེ་ནད་པ་ལ་རིམ་གྲོ་བྱེད་པའི་གི་འབྲས་བུ་རེད། དེ་ནས་ནད་པ་དེ་ཉིད་སེམས་ཁམས་དེ་གཙོ་བོ་ནད་པའི་སེམས་ཁམས་ཟེར། ད་ལུས་ཀྱི་ན་ཚ་ཡོད་རེད། ལུས་ཀྱི་ན་ཚ་ཡོད་རེད་བྱས་ཡིན་ན་ཡང་ལུས་ཀྱི་ན་ཚ་དེ་སངས་ཡག་གི་ཆེད་དུ་སྨན་སྤྲད་ཀྱི་ཡོད་རེད། རིམ་གྲོ་བྱེད་ཀྱི་ཡོད་རེད། བྱས་ནས་གཙོ་བོ་སེམས་ཁམས་རེད་བ། སེམས་ཁམས་རེད་བ། ད་ང་ཚོ་ཡིན་ན་སེམས་ལ་ཡ་དཔེ་དེ་ནད་ཀྱིས་མནར་ཡོང་དུས་ག་ལ་སེམས་དེ་དཔེ་འཁྲུག་བྱས་ནས་དེ་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ད་སེམས་ཁམས་དེ་ཞི་བདེ་བསྐྲུན་ཡག་གི་ཆེད་བྱས་པ་ལ་བརྟེན་ནས་དེ་ནས་བཅོམ་ལྡན་འདས་ཀྱི་ཐུགས་འཁྲུལ་བ་མེད་པ། ཐུགས་འཁྲུལ་བ་མི་མངའ་བ་ཟེར་དོ། སྐུ་འཁྲུལ་བ་མི་མངའ་བ། གསུང་འཁྲུལ་བ་མི་མངའ་བ། ད་ག་རེ་ཟ། སྐུ་འཁྲུལ་བ་མི་མངའ་ག་རེ་ཟ། སྐུ་ཁྲོས་པ་མི་མངའ་བ། གསུང་ཅ་ཅོ་མི་མངའ་བ། ཐུགས་མཉམ་པར་མ་བཞག་པ་མི་མངའ་བ་ཟེར། ད་མི་མངའ་བ་རྣམ་པ་གསུམ་ད་དེ་འདྲ་ཅིག་བཞག་གི་ཡོད་པ། དེའི་ནང་གསེས་ཀྱི་ད་ཐུགས་རྣལ་དུ་གནས་པ་ཟེར་དུས་ག་ལ་ཐུགས་ཁྲོས་པ་མེད་པ། དངོས་གནས་ཅིག་ཞེ་ས་མ་ཞུས་པ་ཡིན་ན་ག་དུས་ཡིན་ན་ཞི་བདེ། རེད་པ། ག་དུས་ཡིན་ན་བདེ་བ་ཡོང་ཡ་དེ་སློབ་པ་ལམ་གྱི་གནས་སྐབས་སུ་ནད་པ་ལ་ཡང་སེམས་ཁམས་བདེ་སྐྱིད་བསྐྲུན་པའི་གི་འབྲས་བུ་ཆགས་བསྡད་ཡོད་རེད། དེ་ནས་དེ་ཞུ་དུས་ནད་པ་ལ་དཔེ་དེ་ནད་པ་དེ་ཟས་རག་གི་ཡོད་མ། ད་དེ་འདྲའི་སྐབས་ལ་ནད་པ་དེ་ཟས་ཀྱིས་ཕོངས་པའི་སྐབས་དེ་ལ་ཡ་ཟས་དེ་འདྲའི་སྤྲད་རེད་པ། གཅིག་གིས་ཟས་ད་ལུས་རྒྱས་ཡག་གི་རྒྱུ་ཅིག་ཟས་ཆགས་བསྡད་ཡོད་རེད། ལུས་རྒྱས་ཡག་གི་རྒྱུ་ཅིག་ཟས་ཆགས་ཡོད་རེད། སེམས་ཁམས་ཆགས་ཀྱི་ཡོད་རེད། སེམས་ཁམས་ཡང་ཡར་རྒྱས་བཏང་ཡག་ཆེད་དུ་སོ་སོ་སངས་རྒྱས་རང་ཉིད་སྐབས་ལ་ཡིན་ན་ཡང་སེམས་ད་ཅིག་ཞི་བདེ་གཏན་གྱི་ཕར་བདེ་བ་གནས་ཡ་དེ་སེམས་ཁམས་གསོ་བ་ལ་བརྟེན་ནས་བྱུང་ཡོད་རེད། དེ་ནས་ལུས་ཀྱི་གསོ་ཡག་གི་ཆེད་དུ་ཟས་དང་སྨན་དང་དེ་ཚོ་སྤྲད་པ་ལ་བརྟེན་ནས་དེ་ནས་རོ་མི་ཆོག་པ་ད་རོ་མི་ཞིམ་པ་དང་རོ་མཆོག་གནང་ཡག་དེ་འདྲ་ཡོང་གི་ཡོད་རེད། ད་དེ་ང་ཚོ་རྒྱལ་བ་བྱམས་པ་མགོན་པོས་མཛད་པའི་བསྟན་བཅོས་མངོན་རྟོགས་རྒྱན་གྱི་ད་མ་གིའི་སྐབས་བརྒྱད་པ། སྐུ་ཡི་ཡོན་ཏན་བཤད་པའི་སྐབས་སུ་ལ་དེ་ལ་རོ་མི་ཞིམ་པ་རོ་མཆོག་གནང་གསུང་ཡ་དེ་འདྲ་ཡོང་གི་འདུག་འོ་ད་དེ་དང་གཅིག་པ་རེད། འདིར་རོ་མཆོག་འོ་ཡི་གར་ས། རོ་འཕྲོག་ཡི་མཆོག་ཏུ་གྱུར། འོ་ད་དེ་རྒྱུ་འབྲས་གཉིས་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡ་ད། དབུ་ལ་གཙུག་ཏོར་ཡོང་ཡག་གི་ད་གཙུག་ཏོར་ཟེར་དུས་ག་ལ་ད་གཙུག་ཏོར་དབུ་ཡི་གཙུག་ཏོར་བྱས་རེད་བ། དེ་ནས་གཅིག་གི་སྐུ་ཡི་ད་གཅིག་གི་ག་རེ་ཟེར་བ་རེད་ད། ག་རེ་ཟེར་བ་རེད་ད། སྐུ་ཡི་སྨད་ཕྱོགས་ལ་མཉམ་པ་བྱས། དཔེ་དེ་ང་ཚོ་ཡིན་ན་ལུས་ནས་ཚུར་འབུར་དུ་བའི་བཟོ་རེད་རོ། འབུར་དུ་བ་ཕར་ཀོང་ཀོང་ཆགས་པའི་བཟོ་རེད། ཕར་འབུར་དུ་བའི་བཟོ་རེད། ད་དེ་འདྲས་མེད་པ་དེ་འདྲས་ཀྱི་ད་སྐུ་ཡི་ཆ་ཤས་གཅིག་གི་སྨད་ཕྱོགས། སྨད་ཕྱོགས་ཟེར་ནི་ད་དེ་འདྲས་ཀྱི་ད་སྐུ་ང་ཚོ་ཡིན་ན་སྐེད་པ་མན་ཆད་བཞག་ཆོག་ན་སྐེད་པ་མན་ཆད་དང་། འདི་འདྲས་ཀྱི་ད་དུས་ཚོད་ལྟོས། ད་སྨད་ཕྱོགས་ལ་ཡ་བ་ག་རེ་ཟེར་བ་ད་སྐེད་པ་མན་ཆད་བཞག་ནི་འགྲིག་གི་ཡོད་རེད། ད་དེ་འདྲས་ཅིག་གི་སྐུ་གཟུགས་ལ་ཡིན་ན་ཡང་དཔེ་དེ་ཁོད་མཉམ་པོ་ཡོད་པ་ཅིག་ཡོང་ཡ་དེ། རྒྱུ་དེ་ག་རེ་རེད་ལབ་ན་རྒྱུ་འབྲས་གཉིས་དེ་ད་ངོ་སྤྲོད་བྱེད་པའི་རྩ་བ་དེ་རེད། ཆོས་དང་མཐུན་པའི་བྱ་བ་ལ་ཐོག་དྲངས་ཁྱོད་ཀྱི་དབུ་གཙུག་ཏོར། ལེགས་གནས། ནགས་ཁྲོད་དར་ལྟ་བུ། ནགས་ཁྲོད་དར་ལྟ་བུ་ཆུ་ཤིང་དཀར་པོ་དག་ཏུ་གྱུར་གསུངས་ཤག་ད་དེ་ཡིན་དུས་ག་ལ། ག་རེ་ཟེར་བ་རེད་ད། གདུལ་བྱ་མ་འོངས་ག་རེ་ཟེར་བ་ད་སློབ་པ་ལམ་གྱི་གནས་སྐབས་སུ་རྒྱུད་ལ་བསླབ་པའི་སྐབས་སུ་ཡང་། དེ་ནས་གདུལ་བྱ་སེམས་ཅན་དེ་ཚོ་ལ་ཡང་ཆོས་དང་མཐུན་པའི་བྱ་བ་མ་གཏོགས་ཆོས་མིན་གྱི་བྱ་བ་མི་མངའ་བ། ཆོས་མིན་གྱི་བྱ་བ་མི་མཛད་ཡ། ད་ག་ད་ཆོས་དང་མཐུན་པའི་གི་བྱ་བ་བྱེད་ཡ་དང་ཆོས་དང་མཐུན་པའི་གི་བསླབ་བྱ་སྐྱོན་ཡ་མ་གཏོགས་ཆོས་མིན་གྱི་བྱ་བའི་ཕྱོགས་ལ་ཡང་མ་དྲངས་པ། ཆོས་མིན་གྱི་བྱ་བའི་ཕྱོགས་ལ་ཡང་འཇུག་མ་འཇུག་ཡ། མ་འཇུག་ཡ་ལ་སོགས་པ་ད་དེ་འདྲ་བྱེད་པ། དེ་ཡིན་དུས་ག་ལ་ད་ལྟ་དེ་བཞག་ཆོག་མ་རེད། ག་རེ་ཟ། ད་ལྟ་དེ་སངས་རྒྱས་ཀྱི་སྐུ་ཁྲོས་པ་མི་མངའ་བ། གསུང་ཅ་ཅོ་མི་མངའ་བ་ཟེར་གྱི་འདུག་གསུང་ཅ་ཅོ་མི་མངའ་བ་ལབ་དུས་དོན་མེད་ཀྱི་གཏམ་མ་སྨྲ་བ། ད་ག་ད་སངས་རྒྱས་བཅོམ་ལྡན་འདས་སློབ་པའི་ལམ་གྱི་གནས་སྐབས་སུ་ད་ཚོགས་བསགས་སྒྲུབ་པའི་སྐབས་སུ་ཡང་དཔེ་དེ་རང་ཉིད་ཀྱི་དོན་མེད་ཀྱི་གཏམ་མ་བཤད་པ། འོ་ད་དོན་མེད་ཀྱི་གཏམ་མ་བཤད་པ། སེམས་ཅན་གཞན་གྱིས་ནི་ཡང་ག་རེ་ཟེར་བ་རེད་ད། སེམས་ཅན་གཞན་ལ་ཡིན་ན་ཡང་ད་ཅིག་བྱ་བ་སྒྲུབ་པའི་སྐབས་སུ་ཆོས་ཕྱོགས་ཀྱི་བྱ་བ་དང་མཐུན་པའི་གི་བྱ་བ་སྒྲུབ་པ་མ་གཏོགས་དེ་ནི་ཆོས་མིན་གྱི་བྱ་བ་ཕྱོགས་ལ་མི་འཇུག་པ་ཡིན་ཙང་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ག་རེ་ཡོང་དགོས་ལབ་ན་སངས་རྒྱས་པའི་སྐབས་སུ་དབུ་ལ་གཙུག་ཏོར་དང་ལྡན་པ། དབུ་ལ་གཙུག་ཏོར་དང་གཙུག་ཏོར་གྱི་དཔེ་དེ་ལེགས་པར་གནས་པ། གཙུག་ཏོར་གྱིས་ལེགས་པར་གནས་པ། ད་གཙུག་ཏོར་གྱི་གནས་དེ་ཉིད། ད་གཙུག་ཏོར་ཟེར་དུས་ག་ལ་ང་ཚོ་ཅིག་གི་སངས་རྒྱས་ཀྱི་དབུ་ཡི་གི་ད་སྤྱི་གཙུག་དེ་ནས་ཡར་བལྟས་ཚེ་ཡར་འབུར་བསྡད་པའི་བཟོ་རེད། ཡ་འོ་ཤ་ད་དང་ད་དེ་འདྲ་ཡིན་སྐོར་བ་ཡར་འབུར་བསྡད་པའི་བཟོ་རེད། ཡ་དཔེ་རིང་པོ་དེ་འདྲ་ཡིན་པའི་སྐད་ཆ་མ་རེད་བ། བལྟས་ཚེ་ང་ཚོ་མི་དང་མི་འདྲ་བ་དེ་ནས་ཡར་བལྟས་ཚེ་ཅིག་ཤ་ཡང་ཞེ་ས་མ་ཞུ་ན་ཡང་ཤ་སྐྱིད་བསྡད་པ། དེ་ཡང་དཔེ་ལོག་ལོག་མ་ཡིན་པ་ཡང་ཁེངས་བསྡད་པ། ད་ཤ་ཡི་ཁེངས་བསྡད་མཁན་ཅིག་འོ་ད་དེ་འདྲའི་ཅིག་དཔེ་མངོན་གསལ་དོད་པོ་དཔེ་དེ་ཡང་རྡོག་རྡོག་འདྲ་པོ་ཅིག་ཨ་ཡོད་མ་ཡོད་ལྟ་རྒྱུ་རེད་རེད་བ། ཡིན་ན་ཡང་ཤ་རྡོག་ཙམ་ཅིག་ཡང་གཙུག་ཏོར་ཡོད་བསྡད་མཁན་ཅིག་མི་ཀུན་དང་མི་འདྲ་བ་ད་གཙུག་ཏོར་ཡོད་བསྡད་པ་དེ། ད་སློབ་པའི་སྐབས་སུ་ཡང་ཆོས་ཕྱོགས་ཀྱི་བྱ་བ་ཁོ་ན་སྒྲུབ་པའི་གི་འབྲས་བུ་རེད། དེ་ནས་གཅིག་གི་ཆོས་ཕྱོགས་ཀྱི་བྱ་བ་ཁོ་ན་སྒྲུབ་པའི་འབྲས་བུ་གཅིག་ལ་ཡང་ད་ནི་སྐུ་ཡི་གནས་སྟངས་འདྲ་བོ་ཅིག་སྐུ་ཡི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། སྐུ་ཡི་བཟོ་ལྟ་འདྲ་བོ་དེ་ད་ལྟ་ཞུས་པ་ནང་བཞིན་བྱས་ནས་དེ་ནས་ག་རེ་ཟེར་བ་ད་མ་གི་སྐེད་པ་མན་ཆད་དང་ད་དེ་ཚོའི་ནང་ལོགས་ལ་ང་ཚོ་ཡིན་ན་རྒྱབ་དང་རྒྱབ་ཕར་འབུར། མདུན་ཚུར་ཕར་མདུན་དེ་ཕར་ཀོང་ཀོང་བྱས་རྒྱབ་ཕར་འབུར་དེ་རོ། འོ་དེ་འདྲ་མ་ཡིན་པ་ཁོད་སྙོམས་པོ་འདྲ་བོ་ཅིག་ཡོང་གི་ཡོད་ས་རེད། ནགས་ཁྲོད་དང་ཆུ་ཤིང་ནགས་ཁྲོད་དང་ཟེར་གྱི་འདུག་ཆུ་ཤིང་ནགས་ཁྲོད་དང་ཁ་བ་ཟེར། ཞིང་ཁ་དེ་ཕར་ཆེ་ཆུང་གཅིག་པ་འདྲ་བོ་ཅིག་ནགས་ཁྲོད་དང་ཟེར་དུས་ཤིང་ཅིག་ཡོད་ས་རེད། ད་ང་ཚོ་དེ་མཐོང་མ་མྱོང་བ། ད་ཕལ་ཆེར་ཤིང་ནྱ་གྲོ་དྷ་ཟེར་དུས་ག་ལ་ཤིང་རྩ་བ་བྱས། དེ་ནས་ཡ་དེ་གི་སྡོང་པོ་དེ་འདྲ་པོ་བྱས། དེ་གི་ལོ་མ་འདྲ་པོ་ཅིག་ཡོད་རེད། ལོ་མ་ཟེར་དགོས་རེད། ལོ་མ་ཡལ་ག་ཅིག་ཡོད་རེད། ཡལ་ག་དེ་ཚོ་གང་ག་ལོ་རིང་ཐུང་ཕན་ཚུན་མེད་དེ་ཡིན་པས། གང་ག་ལོ་ཕར་ཕྱོགས་བཞི་ལ་བལྟས་པས་ན་ཡང་རྦད་དེ་རིང་ཐུང་མཉམ་པ་ཅིག་མཇལ་ཁ་ཕྱིན་པས་ན། ཞིང་ཁ་ཕར་མཇལ་ཁ་ཕྱིན་པས་ན་མཉམ་པ་ཡོད་པ་ཅིག་ཡོང་གི་ཡོད་ས་རེད། ད་དེ་ཤིང་ནྱ་གྲོ་དྷ་ཟེར་དེ་ག་པར་ཡོད་ན་ཧ་གོ་མེད། ཤིང་ནྱ་གྲོ་དྷ་གི་དབྱིབས་འདྲ་པོ་ཅིག་དེ་འདྲ་ཅིག་ཡོད་པ་ཡིན་ནང་བཞིན་བྱས་ནས། དེ་ནས་སངས་རྒྱས་ཀྱི་སྐུ་ཡི་དེ་ཕར་དེ་ག་པར་མཇལ་བས་ན་ཡང་། ད་ག་པར་བལྟས་པས་ན་རྦད་དེ་སྦོམ་ལོ་མཉམ་པོ་ཡོད་དེ་ཉིད་ཕྱིར་བ། ཟུར་ལ་ལྟ། རྒྱབ་ལ་ལྟ། མདུན་ལ་ལྟ་ནས་ཡང་ད་དེ་འདྲས་ཅིག་སྐུ་ཡི་མཉམ་པོ་འགྲོ་ཡོད་པ་ཅིག་དེ་འདྲས་ཡིན་ས་རེད། ད་ང་རང་གི་བསམ་ཚུལ་རེད། ད་དེ་འདྲས་ཅིག་ཐོག་ནས་ཆུ་ཤིང་ནྱ་གྲོ་དྷ་ནང་བཞིན་བྱས་ནས་སྐུ་ཡི་རྦད་དེ་དབྱིབས་མཉམ་པོ་ཡོད་པ་དེ་ད་ཆོས་ཕྱོགས་དང་མཐུན་པའི་བྱ་བ་ཁོ་ན་སྒྲུབ་པའི་འབྲས་བུ་རེད། ད་དེ་ནས་དེའི་གཞུག་གུ་དེ་ལ་ཡང་ད་རྒྱུ་འབྲས་ཅིག་བཤད་ཡོང་དུས་ག་ལ། རྒྱུ་དེ་རྒྱུ་དང་འབྲས་བུ་གཉིས་ངོ་སྤྲོད་བྱས་ཡོང་དུས། ད་འབྲས་བུ་དེ་ག་རེ་རེད་ཟེར་ན། བཅོམ་ལྡན་འདས་ཀྱིས་བཅོམ་ལྡན་འདས་ཀྱིས་ལྗགས་ཡངས་པོ། ལྗགས་ཆེན་པོ་ཡངས་པོ། དེ་ནས་དབྱངས་དེ་རྦད་དེ་ཚངས་པའི་དབྱངས་དང་ལྡན་པ་ཟེར་དུས་རྦད་དེ་གཅིག་ང་ཚོ་ཡིན་ན་དེང་སང་འདྲ་པོ་ཆ་བཞག་པ་ཡིན་ན་ང་རང་ཚོ་ལ་ཁ་པར་དགོས་ཀྱི་ཡོད་རེད། ཁ་པར་མེད་ན་ང་ཚོའི་སྐད་དེ་འོ་ད་ཕ་གི་ཏག་ཏག་སྙོབ་མ་ཐུབ་ཡ་ཅིག་ཡོང་གི་རེད་བ། ཏག་ཏག་སྙོབ་མ་ཐུབ་པ། ང་ཚོའི་སྐད་དེ་མདུན་དེ་མ་གཏོགས་རྒྱབ་དེ་ལ་ཕར་འཕག་པོ་མ་གཏོགས་ཆུང་ཆུང་མ་གཏོགས་མཐའ་མ་དེ་ལ་ཕར་ཐག་རིང་ཕྱིན་པ་ཡིན་ན་གོ་ཡ་མེད་དེ་འཇོག་རོགས། འོ་དེ་འདྲས་མ་ཡིན་པ། སངས་རྒྱས་ཀྱི་གསུང་དེ་རྦད་དེ་མདུན་རྒྱབ་མདུན་ག་པར་བཞུགས་ཡོད་ན། ད་མི་གདུལ་བྱ་ག་པར་ཡོད་ན་ཡང་དེ་ལ་ཡང་རྦད་དེ་ཏག་ཏག་རྦད་ལན་གོ་ཡ་ཅིག་རྦད་དེ་དེ་འདྲས་ཀྱི་དབྱངས་ཡོད་དེ་ཉིད། ད་དེ་འདྲས་ཀྱི་གོ་བརྡ་ཡོད་ཡ་གི་སྒྲ་དེ་དང་། དེ་ནས་ཅིག་གི་ལྕེ་གི་ཡངས་པོ། ལྕེ་ཡངས་པོ། ལྕེ་ཡངས་པོ་ཟེར་དུས་ང་ཚོའི་ལྕེ་དེ་ད་མཚམས་མཚམས་དངོས་གནས་ལྕེ་དེ་གི་སྒྲ་དག་མ་དག་ཡོང་ཡ་དེ་ལྕེ་དེ་རྦད་དེ་གོབ་ཏོ་ཆགས་ཀྱི་ཡོད་རེད། ད་གང་ལྟར་གོབ་ཏོ་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲས་མ་ཡིན་པ་དཔེ་ལྗགས་ཡངས་པོ་དེ་འདྲས་ཀྱི་ཡོང་ཡ་གི་འབྲས་བུ་དེ་ག་རྒྱུ་དེ་ག་རེ་རེད་ལབ་ན། ད་རྒྱུ་དེ་ངོ་སྤྲོད་བྱས་ཡོང་དུས་དེར་འདུག་ཚིག་ནི་བདེན་ལ་འཇམ་པོ་དག་ཡུན་རིང་དུས་སུ་བརྗོད་པ་ཡིས། མི་ཡི་དབང་པོ་ལྗགས་ཡངས་ཤིང་། ཚངས་པ་ཡང་ནི་ག་ས་ཚངས་པ་ཡི་ནི་དབྱངས་ལྡན་འགྱུར། ད་འདུག་བ། ད་མ་འོངས་ག་ས་སློབ་པའི་སྐབས་སུ་ཡང་། ལམ་སྒྲུབ་པའི་སྐབས་སུ་ཡང་། ཚོགས་སྒྲུབ་པའི་སྐབས་སུ། ཚོགས་བསགས་པའི་སྐབས་སུ་ཡང་། ད་ང་ཚོ་ལུས་ངག་གི་ཐོག་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་བཞི་ཡོད་པ། ཉེས་པ་བཞི། འོ་དེ་ཚོ་ཕར་སྤངས་ནས། དེའི་ནང་ནས་མི་བདེན་པའི་རྫུན་ཟེར་ཡ་དེ་སྤངས་ན། རྫུན་སྤངས་པ་དང་། རྫུན་གྱི་རིགས་དེ་ད་སྒོ་ཀུན་ནས་ད་ཅིག་བཅོམ་ལྡན་འདས་ཆ་བཞག་པས་ན། ཐོག་མ་ཐོག་མ་ཡང་དམྱལ་བའི་རྟེན་ལ་ཡང་སྙིང་རྗེའི་སེམས་སྐྱེས་པ་ནས་བཟུང་སྟེ། དེ་ནས་བཟུང་སྟེ་འགོ་བཙུགས་ནས། དེ་ནས་བྱང་ཆུབ་སེམས་སྐྱེས་ནས། དེ་ནས་བཟུང་སྟེ་ད་མི་བདེན་པའི་ཚིག་རྒྱུན་ནས་མ་བྱེད་ཡ་ཅིག་ད་ག་ད་དེ་སྔོན་ལ་ཡང་ད་རྫུན་དང་ཚིག་རྩུབ་དང་དེ་འདྲ་ངག་འཁྱལ་བྱས་པ་ལ་བརྟེན་ནས། ཉེས་པ་བསགས་པ་ལ་བརྟེན་ནས་ངན་སོང་ལ་སྐྱེས་པ་རེད། དམྱལ་བར་སྐྱེས་པ་རེད་བ། ད་དེ་ནས་དམྱལ་བའི་གི་དེ་འདྲས་ཀྱི་བརྩེ་བ་དེ་སྦྱངས་པ་ལ་བརྟེན་ནས། དེ་ནས་ཡང་ད་ཚོགས་གསོག་ཡ་འགོ་བཙུགས་པ་ནས་བཟུང་སྟེ། ད་སེམས་ཅན་ལ་ཡུན་རིང་པོ་བར་དུ་ཡང་བདེན་པའི་ཚིག་བཤད་ཡ། ཚིག་བཤད་པ་ཙམ་མ་ཟད། ཚིག་དེ་ཡང་རྦད་དེ་བདེན་པ་ཡིན་པ་ཙམ་མ་ཟད་པའི་ཡང་འཇམ་པོ་བཤད་ཡ་རེད་བ། ང་ཚོ་བདེན་པ་ཡིན་ན་ཡང་ཁ་ནས་ཕར་བཤད་ཡོང་དུས་ག་ལ་ཕ་རོལ་པོ་ཨམ་ཅོག་ལ་མ་གོ་ཉིད་ག་ས་གོ་མ་བདེ་བའི་བཟོ་འདྲ་སྐད་ཆ་རྩུབ་པོ་འདྲ་བོ་ཅིག་ཡོང་གི་འདུག་འོ་དེ་འདྲ་མ་ཡིན་པ། ཚིག་བདེན་པ་ཡིན་པ་གང་ཞིག་ལ་འཇམ་པོ་བཤད་ཡ། དེ་ཡང་རྦད་དེ་ཉི་མ་གཅིག་གཉིས་མ་ཡིན་པ། ཟླ་བ་གཅིག་གཉིས་མ་ཡིན་པ། བསྐལ་པ་ནས་བསྐལ་པ་བར་དེ་འདྲའི་བརྗོད་པའི་གི་འབྲས་བུ་དེ་ལ། དེ་ནས་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ལ་བཅོམ་ལྡན་འདས་ད་མི་ཡི་དབང་པོ་ཟེར་དུས་ག་ལ་མི་ཡི་རྒྱལ་པོ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ་ཟེར་དུས། ང་ཚོ་ནམ་རྒྱུན་སྐྱབས་སོང་བཤད་ཡོང་དུས། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ད་ཞི་བ་ག་རེ་ཟ་ཞི་བ་མྱང་འདས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་བྱེད་ཡོང་དུས། ད་མིའི་དབང་པོ་དེ་ག་རེ་རེད་ལབ་ན། རྐང་གཉིས་རྣམས་ཀྱི་མཆོག་ད་རྐང་གཉིས་ཟེར་དུས་ད་མིའི་དབང་པོ། མིའི་རྒྱལ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་མི་རྣམས་ཀྱི་ལམ་སྟོན་བྱེད་མཁན། མི་རྣམས་ཀྱི་ད་ཅིག་གི་ག་རེ་ཟེར་བ། ད་བླང་དོར་གནས་ཕྱིན་ཅི་མ་ལོག་པ་སྟོན་མཁན་ཡིན་པའི་ཆ་ནས་མི་ཡི་དབང་པོ། དེ་ནས་ལྗགས་ཡངས་པ་ཟེར་དུས་ག་ལ་ལྗགས་དེ་ལྕེ་ལེ་དེ་དཔེ་ཡངས་པོ་ཡོད་པ། ད་དེ་འོག་ལ་མར་ཐོན་ཡོང་གི་རེད། ཡངས་པོ་ཡངས་ཤིང་། དེ་ནས་དེ་གི་ལྗགས་ཡངས་པོ་ཡོད་པ་ཡིན་ཙང་དེ་གི་བརྡབས་པའི་གི་ད་ང་ཚོ་ནི་ལྕེ་རྐན་བརྡབས་པ་ལ་བརྟེན་ནས་སྒྲ་ཡོང་གི་ཡོད་རེད་བ། ལྕེ་མ་བརྡབས་པ་ལྕེ་ནང་ལོགས་ལ་འགུལ་སྐྱོད་མ་བརྒྱབ་ན་སྒྲ་ཡང་ཡོང་མ་རེད་བ། ད་ལྕེ་དང་རྐན་བརྡབས་པ་ལ་བརྟེན་ནས་སྒྲ་ཡོང་གི་ཡོད་པ་ཡིན་དུས་སྒྲ་དེ་གསུང་དབྱངས་ཡིན་པ། ད་དཔེ་དེ་འོ་ར་ཐག་རིང་པོ་ག་ཚད་ཡིན་ན་ཡང་ཕར་གོ་ཡ་ཡོད་པ། ད་དེ་འདྲའི་ཅིག་གི་ཚངས་དབྱངས་ཡོད་པ་ལྡན་པ་དེ། འོ་དེ་ཚིག་རྩུབ་སྤངས་པ་དང་། ཚིག་རྩུབ་པོ་དང་། འོ་ཡ་དེ་ནས་ག་རེ་ཟ་ཚིག་བདེན་པ་རྦད་དེ་སྤངས། ག་རེ་ཟ་ཚིག་བདེན་པ་བརྗོད་པ་དང་། ཚིག་རྫུན་སྤང་བ་དང་། དེ་ནས་ག་རེ་ཟ་ཚིག་རྩུབ་སྤངས་པ་ལ་བརྟེན་ནས་འབྲས་བུ་རེད། སྤངས་པའི་འབྲས་བུ་ཆགས་བསྡད་ཡོད་རེད། དེ་ནས་དེ་ག་རེ་ཟེར་བ། ད་དེ་ནས་དེའི་གཞུག་གུ་དེ་ལ། ད་འགྲམ་པ། ད་གིན་དེ་དཔུང་པ་དེ་རོ་སྟོད་སེང་གེ་འདྲ་ཟེར་དུས་རོ་ཡི་དཔུང་པ་དེ་ད་ ད་སེང་གེ་གི་དཔུང་པ་ནང་བཞིན་ཕར་བརྐྱངས་བསྡད་མཁན་བཟོ་རེད། དངོས་གནས་གཅིག་གི་གཅིག་ད་བཟོ་ལྟ་དེ་འདྲས་ཡོད་རེད་པ། བཟོ་ལྟ་དེ་འདྲས་ཡོད་པ་ནང་བཞིན་བྱས་ནས་དེ་ནས་འགྲམ་པ་དེ་ང་ཚོ་ཡིན་ན་མི་སྐད་ཆ་ཕལ་པའི་སྐད་ཆ་བཤད་པ་ནི་འགྲམ་པ། ཨོ་ད་དེ་ལ་ཞེ་ས་ཞིག་མེད་དེ། འགྲམ་པ། འགྲམ་པ་དེ་སེང་གེའི་འགྲམ་པ་ཟེར། སེང་གེའི་འགྲམ་པ་དེ་འཆམ་པོ་འདུག་པ། ཁོའི་འཆམ་པོ་དེ་འདུག་ཨོ་དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་དེ་འདྲས་ཀྱི་ད། བཅོམ་ལྡན་འདས་ད་འདི་འདྲའི་གི་འགྲམ་པ་དེ་ཡང་སེང་གེའི་འགྲམ་པ་ནང་བཞིན་ཆེན་པོ་རེད་བ། འོ་ད་འདི་འདྲ་ཅིག་ཡོད་ཡ་ཅིག་དང་། དེ་ནས་ཅིག་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ལ་ཡ་ཅིག་གི་གཞན་གྱི་ད་དཔེར་ན་འཛམ་བུ་གླིང་དེ་ན་ཆ་བཞག་པ་ཡིན་ན་མུ་སྟེགས་པའི་སྟོན་པ་མང་པོ་ཞེ་པོ་ཅིག་ཡོད་རེད་རོ། མུ་སྟེགས་པའི་སྟོན་པ་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཚོ་གང་གས་ཀྱིས་ད་བཅོམ་ལྡན་འདས་ལ་གུས་བརྩི་ཐོབ་ཡ་དང་དེ་ཚོས་ཀྱི་ག་རེ་ཟེར་འཕྲུལ་གྱིས་ད་བཅོམ་ལྡན་འདས་ལ་གནོད་མ་ཐུབ་ཡ་དེ་ག་རེ་བྱས་ནས་ཡོང་ཡོད་རེད་ཟེར་ན་རྒྱུ་ག་རེ་རེད་ལབ་ན། རྟག་ཏུ་རྒྱུན་མི་འཆད་པ་རུ། བདེན་པའི་ཚིག་གིས་བརྗོད་པ་ཡིས། འགྲམ་པ་སེང་གེ་ལྟ་བུ་དང་། དཔལ་ལྡན་ཐུབ་པར་དཀའ་བར་འགྱུར་ཟེར། བྱས་ཙང་ད་སེང་གེ་གི་འགྲམ་པ་ནང་བཞིན་འཆམ་པོ་ཕི་ཤང་ད་ཅིག་ཤིང་འཆམ་པོ་གཅིག་འདུག་འོ་ད་དེ་ཚོ་སེང་གེ་དེ་ཚོ་བསྟན་དགོས། ང་ཚོ་ཧ་གོ་མ་ད་སེང་གེ་ལ་ལྟད་མོ་ལྟ་དགོས་རེད། ད་དྲ་རྒྱ་ནང་ལ་སེང་གེ་ག་འདྲས་འདུག་འགྲམ་པ་ག་འདྲས་འདུག་དཔུང་པ་ག་འདྲས་འདུག་དེ་འདྲས་ད་དེ་འདྲས་གཅིག་དང་ཕར་ལྟ་ཡོང་དུས་ནས་སེང་གེ་གི་གཟུགས་པོ་དབྱིབས་དེ་མཐོང་ཡོང་དུས་ནས་དཔེ་དེ་འདུག་བཟོ་ལྟ་ཡག་པོ་ཅིག་འདུག་འོ་དེ་ནི་ཁ་དེ་ཚོ་ཡང་ཁ་ས་བ་འགྲམ་པ་དེ་ཚོ་ཆེན་པོ་འདྲ་པོ་ཅིག་ཡོང་གི་འདུག་འོ་དེ་འདྲས་ཡོང་ཡ་དེ་རྒྱུ་ག་རེ་རེད་ཟེར་ན་དུས་རྟག་ཏུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ག་རེ་ཟེར་བ་རེད། སྐྱེ་བ་མང་པོ་ཅིག་ལ་ཡང་རྒྱུན་མི་འཆད་པ་བདེན་པའི་ཚིག་བརྗོད་པ་ལ་བརྟེན་ནས་བྱུང་བ་རེད། བདེན་ཚིག་བརྗོད་པ་ལ་བརྟེན་ནས། བདེན་པ་རྫུན་སྤངས་པ་བདེན་པའི་ཚིག་བརྗོད་པ་ལ་བརྟེན་ནས་བྱུང་བ་རེད། རེད་བ། བདེན་པའི་ཚིག་རྒྱུན་མི་འཆད་པ། རྒྱུན་མི་འཆད་པ་ཟེར་དུས་ད་ང་ཚོ་ཡིན་ན་བདེན་པའི་ཚིག་བཤད་པའི་སྐབས་ཅིག་ཡོད་རེད། རྫུན་བཤད་པའི་སྐབས་ཅིག་ཡོད་རེད། ད་དེ་ནི་བདེན་རྫུན་གཉིས་ཀྱི་ནང་ནས་རྫུན་མང་ཞིག་བཤད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ཡིན་ན་ང་ཚོའི་མི་ཕལ་པ་ཆ་བཞག་པ་ཡིན་ན་ང་རང་ཚོ་ཆ་བཞག་པ་ཡིན་ན་ད་ལོ་གཅིག་ནང་ལ་རྫུན་བཤད་པ་དང་བདེན་པ་བཤད་པ་གཉིས་བཤད་ན་རྫུན་བཤད་ཀྱི་ཡོད་རེད། མང་ཆེ་རྫུན་གཅིག་ངང་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། ད་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་སློབ་པ་ལམ་གྱི་གནས་སྐབས་སུ་ལམ་བགྲོད་པའི་སྐབས་སུ་ཡང་ད་རྫུན་རྒྱུན་མ་ཆད་ད་རྫུན་ཟེར་ཡ་དེ་སྤངས་ནས་བདེན་པའི་གི་སྐད་ཆ་དེ་རྒྱུན་མ་ཆད་པར་བཤད་པའི་གི་འབྲས་བུ་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་ལ་ཡང་སྐུའི་དབྱིབས་འདྲ་པོ་དེ་ད་དབྱིབས་ཟེར་ནས་བཟོ་ལྟ་འདྲ་པོ་དེ་རེད་བ། དབྱིབས་དང་བཟོ་ལྟ་གཅིག་པ་རེད། འོ་བཟོ་ལྟ་འདྲ་པོ་དེ་སེང་གེ་གི་འགྲམ་པ་ནང་བཞིན་དེ་ནས་བཟོ་ལྟ་ཡོད་དེ་ཉན་ཅིག་དང་། དེ་ནས་འཇིག་རྟེན་ནང་ལོགས་ལ་ཡང་སྟོན་པ་གཞན་གང་ཡོད་ན་ཡང་དེ་ཚོས་ཀྱིས་ཐུབ་མ་ཐུབ་པ་ཅིག་ཐུབ་པར་དཀའ་བ་ཟེར་ཏེ། ཐུབ་པ་སུ་ཡིན་ནའི་ད་ཐུབ་མ་ཐུབ་པའི་དང་མཐུ་དང་ནུས་པ་གང་གི་ཐོག་ནས་ཡང་བཅོམ་ལྡན་འདས་ལ་འགྲན་མི་བཟོད་པ་ལྟ་བུ་ཡོང་ཡ་དེ་བདེན་པའི་ཚིག་བརྗོད་པ་ལ་བརྟེན་བྱུང་བ་རེད། རེད་པ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ལྟ་འདི་དཔེར་ན་ང་རང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་ཆ་བཞག་པ་ཡིན་ན་མཚན་བཟང་པོ་32དཔེ་བྱད་བཟང་པོ་80ས་སྤྲས་པའི་གི་ད་སངས་རྒྱས་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་རྒྱལ་བ་ཤཱཀྱ་ཐུབ་པ་མཉན་ཡོད་དུས་ལ་ཡ་ད་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ད་མུ་སྟེགས་པའི་སྟོན་པ་དེའི་ཚེ་དེའི་དུས་ལ་ཡོད་བསྡད་ཡག་གི་མུ་སྟེགས་པའི་སྟོན་པ་ཡོངས་སུ་རྫོགས་པ་གཅིག་གིས་ད་གུས་བརྩི་ཐོབ་བསྡད་པ་ཅིག་རེད་མ་གཏོགས་ཁོ་ཚོས་ཀྱིས་བཅོམ་ལྡན་འདས་ལ་ཡ་གཅིག་གིས་ག་རེ་ཟེར་བ་ད་མཐུ་དང་ནུས་པ་གིས་ཕམ་པ་བྱས་པ་ཅིག་ཡོད་མ་རེད་པ། ཡིན་དུས་ག་ལ་བཅོམ་ལྡན་ད་ག་རེ་ཟེར་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་མཛད་སྤྱོད་བསྟོད་པའི་ནང་ལོགས་ལ་མཛད་པ་བཅུ་ཡི་བསྟོད་པའི་ནང་ཐབས་མཁས་ཐུགས་རྗེ་མ་ཞུ་ཡ་ཅིག་འདུག་དེའི་ནང་ལོགས་ལ། ག་རེ་ཟེར། མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན་སོགས། ཁོ་མོ་འཇིགས་ཀྱི་གཡུལ་ལས་བདུན་རྣམས་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ་ཟེར་ཡ་གི་བསྟོད་པ་ཕུལ་འདུག་བ། ད་ལྟ་དེ་ཐབས་མཁས་ཐུགས་རྗེ་མ་ཟེར་གྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་བཅུ་སངས་རྒྱས་བཅོམ་ལྡན་འདས་མཛད་པ་12ཅིག་ཡོད་རེད། མཛད་པ་12ལ་བསྟོད་པ་ཕུལ་བཞིན་འཇུག་གི་ད་ཐབས་མཁས་ཐུགས་རྗེ་མ་ཟེར་བསྟོད་པ་ཅིག་དེ་ནང་འདུག་བ། དེ་མུ་སྟེགས་སྟོན་པ་དྲུག་དང་ལྷས་བྱིན་སོགས། ཁོ་མོ་འཇིགས་ཀྱི་གཡུལ་རྣམས་བཏུལ། ག་རེ་ཟེར། ཁོ་མོ་འཇིགས་ཀྱི་གཡུལ་ལས་བདུན་རྣམས་བཏུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ་ཟེར་ཅིག་ད་བྱས་ཙང་ཐུབ་པ་གཞན་གྱིས་ད་ཅིག་གིས་གཞན་གྱིས་དེ་འདྲ་བའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གྱིས་ཐུབ་པར་དཀའ་བ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། རྒྱུ་མང་པོ་ཅིག་བསྒྲུབས་ཚར་བ་ཡིན་དུས་དེའི་གི་འབྲས་བུ་གྲུབ་པ་ཡིན་དུས་ད་འབྲས་བུ་གྲུབ་པའི་སྐབས་ལ་གང་ཡང་གནོད་མི་ཐུབ་ཡ་ཅིག་ཡོད་རེད་བ། ད་ང་ཚོ་འབྲས་བུའི་སྐབས་ལ་ཡང་གང་ཡང་ལྡོག་ཐབས་མེད་དེ་ཉིད་ཅིག་འབྲས་བུ་གྲུབ་ཚར་དུས་གང་ཡང་ལྡོག་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ང་ཚོ་རྒྱུའི་སྐབས་ལ་རྒྱུ་ལྡོག་ཐབས་ཅིག་ཆགས་རེད་མ་གཏོགས་འབྲས་བུ་དེ་ལྡོག་ཡ་མེད་པ་ད་དེ་འདྲ་གསུང་གི་ཡོད་རེད། རྒྱུ་གྲུབ་ཚར་རེད་ཟེར་གྱི་རེད། རེད་བ། ད་དེ་གཞུག་གུ་དེ་ལ་ག་རེ་འདུག་ལབ་ན། དེ་གཞུག་གུ་དེ་ལ་ཚེམས་དཀར་པོ་ཡོད་པ་བྱས། མདོག་མདོངས་ལྡན་བྱས། མཉམ་པའི་ཚེམས་སུ། ཚེམས་ཟེར་དུས་ང་ཚོ་སོ་རེད་བ། སོ། སོ་དེའང་དཀར་པོ་ཡོད་པ། ད་ང་ཚོའི་སོ་དེ་ལ་ནི་སེར་པོ་དང་མདོག་ངེས་པ་ཞེ་པོ་ཅིག་རེད་བ། འོ་མདོག་ངེས་པ་ཡོང་གི་རེད། ད་དེ་ལ་ག་ཚོད་ཡོད་ན་སྤྲོད་དགོས་ཡོད་རེད། འོ་དེ་ནས་ང་ཚོའི་སོ་དེ་ལ་ཡ་ཞེ་པོ་ཅིག་ད་དེ་མི་འདུག་བ། ག་རེ་ཟེར་དགོས་རེད། ཁུར་མཉམ་པོ་མེད་པ་རེད། འགའ་ཤས་ཆུང་བ་འགའ་ཤས་ཆེ་བ། དེ་ཡང་འགའ་ཤས་ཆེ་བ་འགའ་ཤས་ཆུང་བ། འོ་ད་དེ་འདྲ་ཡིན་དགོས་རེད། ཆེ་བ་དང་ཆུང་བ་གཉིས་ཡིན་དགོས་རེད། དེ་ཡང་རྦད་དེ་ག་རེ་ཟེར་ད་དབྱིབས་མཉམ་པ་ཅིག་ཡོང་གི་ཡོད་མ་རེད། ད་རྦད་དེ་གྲལ་འགྲིག་པོ་ཅིག་ཡོང་གི་མི་འདུག་འགའ་ཤས་ཚུར་ཐོན་འདུག་ནི་འགའ་ཤས་ནང་ལ་འཛུལ་བསྡད་ཡོད་རེད། འོ་ཡ་ད་ང་ཚོ་སོ་དེ་ དེ་འདྲས་ཅིག་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས་དེ་གང་འདྲས་ཅིག་ཡོད་རེད་ལབ་ན། ཚེམས་དཀར་པོ་ཡོད་པ། མདོག་ཡག་པོ་ཡོད་པ། འོ་ཡ་དེ་ནས་ག་རེ་ཟ། ཚེམས་དེ་ཚོ་ཕར་གཅིག་གི་ཞལ་ན་ཡོད་དེ། ཚེམས་དེ་ཚོ་གང་ག་ལོག་པས་དེ་ཆེ་ཆུང་མཉམ་པ། གྲལ་འགྲིག་པོ་ཞེ་པོ་ཅིག་ཡོད་རེད། འོ་ད་དེ་ཚོ་གི་རྩ་བ་རྒྱུ་དེ་ག་རེ་རེད་ལབ་ན། རྒྱུ་དང་འབྲས་བུ་གཉིས་ངོ་སྤྲོད་བྱེད་པའི་རྩ་བ་འདི་རེད་ད། ལྷག་པར་གུས་དང་བཀུར་སྟི་དང་། ཇི་ལྟར་རིགས་པར་རྗེས་ཞུགས་པའི། ཚེམས་ནི་ཤིན་ཏུ་དཀར་བ་དང་། མདོག་ལྡན་མཉམ་པའི་ཚེམས་སུ་གྱུར། ད་དེ་དེ་འདྲའི་ཅིག་གི་ཚེམས་མཉམ་པ་དང་དཀར་པོ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ལབ་ན། ཅེས་སློབ་པ་ལམ་གྱི་གནས་སྐབས་སུ་སེམས་ཅན་རྣམས་ལ་གུས་བརྩི་ཡོད་པ། གུས་པ་ཡོད་པ། སེམས་ཅན་ཟེར་དུས་ག་ལ་རང་ལས་མཐོ་བ་བརྩི་བ། རེད་བ། ད་ང་ཚོ་དེ་ཡོང་གི་ར། ང་རྒྱལ་སྤངས་ནས་ཟེར་གོ་ར། ད་ང་རྒྱལ་སྤངས་ནས་ང་རང་ཚོ་ད་ལྟ་ང་རྒྱལ་གྱི་གོང་བུ་ཆགས་བསྡད་ཡོད་རེད། ད་ང་རྒྱལ་གྱི་ངང་ནས་འགྲོ་བསྡད་ཡོད། ང་ཞེ་པོ་ཅིག་ཡིན་བསམ་བྱས། ད་ང་ཚོ་གང་ག་ལོ་ང་རྒྱལ་གྱི་ངང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་སངས་རྒྱས་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་ང་རྒྱལ་སྤངས་ནས། དེ་ནས་སེམས་ཅན་ཀུན་ལ་ཡང་གུས་ཞབས་བྱེད་ཡ། རྦད་དེ་གུས་ཞབས་བྱེད་ཡ། ད་སེམས་ཅན་འདི་གི་བཀའ་དྲིན་ལ་བརྟེན་ནས་ང་ཡང་སངས་རྒྱས་དགོས་ཀྱི་ཡོད་རེད། སེམས་ཅན་དེ་ལ་བརྟེན་ནས་ང་བདེ་སྐྱིད་ཐོབ་དགོས་ཀྱི་ཡོད་པ་ཡིན་དུས། སེམས་ཅན་ལ་རྦད་བཀའ་དྲིན་དྲན་པའི་ཐོག་ནས་གུས་ཞབས་བྱེད་ཡ། གུས་ཞབས་བྱེད་པ་དང་ལུས་ཀྱི་གུས་ཞབས་བྱེད་པ་དང་ངག་གི་གུས་ཞབས་བྱེད་པ་དང་ཡིད་ཀྱི་གུས་ཞབས་བྱེད་པ་ཟེར་མང་པོ་ཡོད་རེད་བ། ལུས་ཀྱི་གུས་ཞབས་བྱེད་པ་ཟེར་དུས་ཕ་རོལ་པོ་སེམས་ཅན་མཐོང་ཡོང་དུས་ལུས་ཀྱི་གུས་འདུད་ཡ། ངག་གི་ཐོག་ནས་གུས་ཞབས་བྱེད་ཡ་དེ་ངག་གི་བར་ནས་བསྟོད་པ་ཕུལ་ཡ། སེམས་ཅན་རྩ་ཆེན་པོ་ཡིན་པ་བསྟོད་པ་ཕུལ་ཡ། ཡིད་ཀྱི་ཆ་ནས་ད་དེ་ཚོ་ལེགས་ཉེས་ཤེས་པའི་ཐོག་ནས་སེམས་ཅན་བཀའ་དྲིན་དྲན་ཡ་དེ་ཚོ་རེད་བ། ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ཕ་མ་མ་བྱས་པ་གཅིག་ཀྱང་མེད་པ། ཕ་མ་བྱས་པའི་རིང་ལ་སེམས་ཅན་ཚེ་འདི་གི་ཕ་མ་གཅིག་པ་ཡིན་པ་བཀའ་དྲིན་དྲན་པའི་ཐོག་ནས་སེམས་ནང་ལོགས་ལ་ཡ་བཀའ་དྲིན་རྗེས་དྲན་གྱི་ད་ཅིག་གི་བློ་ཡོད་པ་ཡིན་དུས། དེའི་གི་ཐོག་ནས་ད་ལུས་ངག་གི་གུས་ཞབས་ཡོང་གི་ཡོད་རེད་བ། དེ་བྱེད་ཡ། དེ་འདྲའི་བྱེད་པ་ལ་བརྟེན་ནས་དེ་ནས་རྗེས་སུ་འཇུག་པ། རིགས་པར་འཇུག་པས། རིགས་པར་འཇུག་པ་ཟེར་དུས་ག་ལ་གཅིག་གི་མི་གཞན་གྱིས་ཟེར་གྱི་འདུག་ཟེར་ཡ་སོགས་རེད་མ་ཡིན་པ། གཞན་གྱིས་ཟེར་གྱི་གཞན་ག་རེ་ཟེར་བ་ད། གཞན་གྱིས་ཟེར་གྱི་འདུག་ཟེར་ཡ་སོགས་རེད། གཞན་གྱིས་བྱེད་ཀྱི་འདུག་ཟེར་ཡ་སོགས་རེད། དེ་འདྲ་མ་ཡིན་པ། རང་ཉིད་རང་གིས་དཔྱད་པ་བྱས་ནས། རེད་བ། རིགས་པ་དང་འགལ་གྱི་འདུག་མི་འདུག་བསམ་བློ་བཏང་ནས། ད་ང་ཚོས་ན་ཐོས་བྱུང་བསམ་བྱུང་སྒོམ་བྱུང་ཤེས་རབ་ཀྱི་ཤེས་ཀྱི་ཡོད་རེད་བ། བསམ་བྱུང་གི་ངེས་པ་རྙེད་པ་ཅིག་ཐོག་ནས་དེ་ནས་ག་རེ་ཡིན་ནའི་བྱ་བ་ཀུན་ལ་ཡང་འཇུག་པ་བྱེད་པ་དེ་གི་འབྲས་བུ་དེ་ལ་ཡ། དེ་ནས་བཅོམ་ལྡན་འདས་སངས་རྒྱས་པའི་སྐབས་སུ་ཡང་ཚེམས་དཀར་པོ་ཡོད་པ། ཚེམས་ཟེར་དུས་ག་ལ་སོ་རེད་བ། ཞེ་ས་མ་ཞུས་ན་སོ་དཀར་པོ་ཡོད་པ། སོ་དཀར་པོ་ཡོད་པ་མ་ཟད་ཚེམས་དེ་མཉམ་པ་ཟེར་དུས་ག་ལ་ད་ང་ཚོ་ཡིན་ན་སོ་དེ་ཚོ་རྦད་དེ། ཆེ་ཆུང་ཤོར་དེ་ཡོད་རེད། ང་ཚོ་གི་སོ་དེ་ཆེ་ཆུང་ཤོར་དེ་ཡོད་རེད། འགྲམ་སོ་ནས་བྱས་ནས་མདུན་སོ་གཡས་སོ་མས་སོ་དེ་ཚོ་གང་ག་ལོ་ཆེ་ཆུང་འདུག་བ། ང་ཚོ་མདུན་གྱི་སོ་དེ་ཆེ་བ་འདུག་བ། འོག་གི་མདུན་གྱི་སོ་དེ་ཆེ་བ་ཡིན་པ་མ་ཟད་མདུན་གྱི་སོ་དེ་སྒང་གི་སོ་དེ་ཆེ་བ་འདུག་བ། འོག་གི་སོ་དེ་ཆུང་བ་འདུག་བ། ང་ཚོ་གཅིག་སོ་ལ་ལྟ་བས་ན་སྒང་གི་སོ་དེ། མདུན་གྱི་སྒང་གི་སོ་ཡིན་པ་གང་ཞིག་ལ་མདུན་མ་ཐོན། ང་ཚོ་མ་ཕྱི་ལོགས་ལ་མ་བསྟན་བསྡད་ཡག་གི་མདུན་གྱི་སོ་དེ་ཆེ་བ་ཡོད་རེད། འོག་གི་ཆུང་བ་འདུག་དེ་འདྲ་མ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚེམས་དེ་ད་གང་ག་ནས་འོག་དང་སྒང་དང་གཅིག་གི་འགྲམ་སོ། ང་ཚོ་གི་ད་གཅིག་གི་ཟས་ལོངས་སྤྱད་སའི་གི་སོ་དེ་དང་དེ་ཚོ་གང་ག་ལ་ཡས་དང་མས་གང་ག་ལ་ཆེ་ཆུང་མཉམ་པ་རེད་བ། མཉམ་པའི་ཐོག་ནས་ཡོད་བསྡད་པ་ཆེ། མཉམ་པ་མཉམ་པའི་ཚེམས་སུ་གྱུར། རེད་བ། དེ་འདྲའི་ཡིན་ས་རེད། དེ་འདྲའི་ཅིག་གི་རྒྱུ་དེ་ད་དེ་མཁྱེན་སོང་བ། སེམས་ཅན་ལ་གུས་བརྩི་བྱེད་པའི་གི་འབྲས་བུ་རེད་ཤག་དོན་དག་སེམས་ཅན་ལ་གུས་བརྩི་བྱེད་པ་དང་རིགས་པའི་ལམ་ནས་དེ་ནས་བྱ་བ་ག་རེ་ག་རེ་བྱེད་ཡང་སྒྲུབ་སྟངས་ཤེས་པ་དེ་གི་ད་སྒྲུབ་སྟངས་ཤེས་ཟེར་དགོས་རེད་བ། རིགས་པའི་གི་ལམ་ལ་བརྟེན་པའི་གི་འབྲས་བུ་ཆགས་བསྡད་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་ད་ནི་ཚེམས་ལ་མང་ཉུང་བཤད་ཡོང་དུས་ཚེམས་ལ་མང་པོ་དང་ཚེམས་རྦད་དེ། ག་རེ་ཟེར་བ་རེད་ད། ག་རེ་ཟེར་བ་རེད་ད། ད་གིན་སྔོན་ལ་ཡ་ཚེམས་མཉམ་པ་ཟེར་དུས་ག་ལ་ཆེ་ཆུང་མཉམ་པ་བྱས་རེད་བ། ད་དེའི་འོག་ལ་ཡ་ཚེམས་དེ་ལ་ཡ་གཅིག་གི་ཚེམས་མང་ཉུང་ཆ་ནས་40་ཚང་བ། དེ་ནས་གཅིག་གི་མཉམ་པ་ཡིན་པ་མ་ཟད་ད་གཅིག་གི་ཐུན་མཚམས་དེ་ཚོ་རྦད་དེ་པགས་རུས་མེད་དེ་ཉེ་རེད་བ། ཐགས་ཀྱང་བཟང་བ། པའི་མཐུད་དེ་ཉེ་རེད་བ། ང་ཚོ་ཡིན་ན་ད་ཅིག་ཁ་ལག་ཟ་ནས་ཁ་སོ་ནང་ལ་ཤོར་འགྲོ་གི་འདུག་ཟེར་དཀའ་ངལ་ཞེ་པོ་ཡོད་བ། དེ་འདྲས་མེད་དེ་ཉེ་ཆེ་རེད་བ། ད་དེ་གི་རྒྱུ་དེ་གི་འབྲས་རྒྱུ་འབྲས་གཉིས་བཤད་པའི་གི་རྩ་བ་དེ། དབྱེན་དང་ཕྲ་མ་མེད་པ་ཡི། ཚིག་ནི་ཡུན་རིང་གོམས་པ་ཡིས་ཟེར། ཚིག་ནི་ཡུན་རིང་གོམས་པ་ཡིས། དཔལ་ལྡན་ཚེམས་ནི་40འམ། རྣམ་པར་ཐགས་ཀྱང་བཟང་བར་འགྱུར་ཟེར། ད་དེ་བྱས་ཙང་ཚེམས་དེ་ང་རང་ཚོ་མི་ཕལ་པ་ལ་ཡིན་ན། ཚེམས་ག་ཚད་ཡོད་རེད་ཟེར། ད་ང་ཚོ་སོ་ལ་ག་ཚད་ཡོད་རེད། ང་ཚོ་མི་ཕལ་པ་ཆ་བཞག་པ་ཡིན་ན་སོ་30་སོ་གྲངས་ཅིག་མ་གཏོགས་མི་འདུག་བ། མང་ན་30་སོ་གྲངས་ཅིག་ཡོད་རེད། ག་འདྲས་རེད། ད་དེ་སོ་ནི་ང་ཚོ་འདྲ་བ་ཡིན་ན་ད་སོ་ཞེ་དྲག་མི་འདུག་བ། ད་སོ་དགོས་རུང་གྲངས་ཀ་ཐེབས་ཙམ་ཅིག་འདུག་ཞེ་དྲག་མི་འདུག་བ། ད་སངས་རྒྱས་ལ་ཚེམས་40་ཡོད་བ། 40་དེ་ད་འོག་གི་སོ་དང་སྒང་གི་སོ་གཉིས་པོ་དེ་20་20་བྱས་ན་40་ཡིན་ཟེར་བ། འོ་ད་དེ་40་ཚང་དེ་ཉིད་དེ་ཡང་ད་དེ་གོང་ལ་ཞུས་པ་ནང་བཞིན་བྱས་ནས་ཚེམས་མཉམ་པོ་ཡོད་པ། ཆེ་ཆུང་མཉམ་པོ། མདུན་དང་རྒྱབ་དང་ད་ག་རེ་ཡིན་ན་ཡང་སོ་ཆེ་ཆུང་གཅིག་པ་ཡིན་པ་མཉམ་དེ་ཉིད་ཅིག་ཡིན་ས་རེད་བ། ད་མཉམ་པ་ཙམ་མ་ཟད་ད་ལྟ་དུ་ཚེམས་40་ཚང་བ་དེ་ཡང་རྦད་དེ་40་དེ་ཚོ་གང་ག་ལོ་མཉམ་པ་ཡིན་པ་མ་ཟད། ཐག་ཟེར་དུས་ག་ལ་ད་ཕར་དུ་མཐུད་མཚམས་འདྲ་བོ་ཅིག་ཡོད་རེད་བ། ང་ཚོ་སོ་མཐུད་མཚམས་འདྲ་བོ་དེ་ཚོ་གང་ག་ལོ་དེ་བར་དུ་སྟོང་ཆ་མེད་དེ་ཉིད་གང་ག་ལོ་ཕར་གྲལ་འགྲིག་པོ། ད་དེང་སང་ང་ཚོ་ག་རེ་རེད། ད་འཕྲུལ་ཆས་ཀྱི་དབང་གིས་སོ་བཟོ་མཁན་དེ་འདུག་ངས་ཀྱི་སོ་དེ་པའི་བར་སྟོང་དུ་ད་ཚུར་སྒྲིག་ཡ་ཆེད་དུ་ཡིན་བྱས་ནས་ཡང་མདུན་ནས་སོ་ར་ཅིག་གོང་བྱས་ནས་བསྡད་དགོས་ཡ་ཅིག་འདུག་འོ་ད་དེ་ཐོག་སོ་དེ་ཚུར་མཉམ་པོ་བཟོ་ཡ་ཆེད་དུ་རོ། ད་བར་སྟོང་མ་བརླག་ཡ་གི་ཆེད་དུ་ང་ཚོ་ད་འཕྲུལ་ཆས་ཀྱི་ཐོག་ནས་བཟོ་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་ལ་དེ་བཟོ་མི་དགོས་པ་རྦད་དེ་ཚེམས་40་ཚང་བ། རྦད་དེ་ཡང་ཚེམས་ཆེ་ཆུང་མཉམ་པ། མཉམ་པ་ཙམ་མ་ཟད་དེ་གི་བར་དུ་ལ་ཡང་ཤ་དེ་གི་ད་སྟོང་ཆ་འདྲ་བོ་ཅིག་ཡོད་རེད། དེ་འདྲས་མ་ལྷག་པ་རྦད་སྦྱར་དེ་ཉིད་བྱེད་དོ། རྦད་གྲལ་འགྲིག་པོ། འོ་དེ་འདྲས་ཡོང་ཡ་དེ་སྐྱེ་བ་མང་པོ་གཅིག་གིས་ད་རྒྱུ་ག་རེ་ལབ་པ་རེད་ལབ་ན་དབྱེན་སྤངས་པ། དབྱེན་འབྱེད་བྱེད་ཡ་ཅིག་ཡོད་རེད། ད་སེམས་ཅན་གཞན་ལ་ཡང་མཐུན་པ་དེ་མི་མཐུན་པ་བཟོ་ཡ་གི་ཕྲ་མ་བྱེད་ཡ་ཅིག་ཡོད་རེད། དབྱེན་དང་ཕྲ་མ་ཟེར་བ་མཐུན་པའི་ཕྱོགས། མཐུན་པ་ཡོད་པ་དེ་མི་མཐུན་པའི་ཕྱོགས་པ་མི་མཐུན་པ་བྱེད་ཡ་གི་ཆེད་དུ་ཚིག་བཤད་བྱས་པ་བྱེད་པ་ལ་ཕྲ་མ་བྱེད་པ། ང་ཚོ་རྫུན་ཕྲ་མ་ཟེར་ཅིག་ཡོད་རེད། ཕྲ་མ་བྱེད་ཡ། ཕྲ་མ་བྱེད་པ་ལ་བརྟེན་ནས་ང་ཚོ་ཕ་རོལ་པོ་རྦད་དེ་ཅིག་ག་རེ་ཟེར་བ་ད། དབྱེ་བ་བཟོས་བཞག་པ་རེད། དེ་འདྲའི་གི་ཚིག་མེད་པ། རྫུན་གྱི་ཕྲ་མའི་ཚིག་རྩ་ནས་མེད་པ། མཐུན་པའི་ཚིག་ཤ་སྟག་ཅིག་མ་གཏོགས། ཕ་རོལ་པོ་སེམས་ཅན་སུ་ཡིན་ན་ཡང་ད་མི་མཐུན་པ་ཅིག་བྱུང་སོང་ན་དེ་མཐུན་པོ་བཟོ་ཡ་གི་ད་ཚིག་བཤད་པ་མ་གཏོགས་མི་མཐུན་པའི་ཚིག་བཤད་ཡ་གི་རྩ་ནས་མེད་དེ་ཉིད་ཅིག་ད་ཅིག་གི་ཕྲ་མ་མེད་པའི་གི་ཚིག་དེ་ཡུན་རིང་དུ་གོམས་པ། ཕྲ་མ་མེད་པའི་ཚིག་དེ་དཔེ་དེ་སྐྱེ་བ་མང་པོ་ཅིག་ལ་ཡུན་རིང་དུ་གོམས་པའི་གི་འབྲས་བུ་དེ་ལ་ཡ་ད། འབྲས་བུ་དེ་ལ་ཡང་ད་ཚེམས་དེ་40་ཚང་ཡ་ཅིག་དང་། ཚེམས་40་དེ་ཡང་ཆེ་ཆུང་མཉམ་པ་ཅིག་དང་། ཚེམས་40་དེ་ཡང་ཐག་སང་དེ་ཐག་དེ་རྦད་དེ་མཐུད་དེ་ཉིད་ཅིག་ཡོང་ཡ་དེ། ད་སྐྱེ་བ་མང་པོ་ཅིག་ལ་དབྱེན་དང་ཕྲ་མ་བྱེད་པ་གི། ཕྲ་མ་མེད་པའི་གི་ཚིག་དེ་ཡུན་རིང་པོ་གོམས་པའི་གི་འབྲས་བུ་རེད་གསུངས་ཤག་ད་ནི་ག་རེ་རེད་ད། དེ་ནས་དེའི་གཞུག་གུ་དེ་ལ་ཡང་ད་མཚན་བཟང་གཅིག་ག་རེ་རེད་ཟེར་ན། སྤྱན་ཡོད་རེད་བ། སྤྱན་གྱི་ད། སྤྱན་ང་ཚོ་ནང་ལོགས་ང་ཚོ་མིག་གི་ནང་ལོགས་ལ་ཡང་ང་ཚོ་གི་མིག་དེ་ལ་དཀར་པོ་ནག་པོ་ཅིག་ཡོང་གི་ཡོད་དོ། དཀར་པོ་ནག་པོ་ཅིག་དེ་ཡང་རྦད་དེ། དཀར་པོ་དང་ནག་པོ་གཉིས་འདྲེས་དེ་གཉིས་སོ་རེ་ཁེངས་ས་ཅིག་མི་འདུག་ད་ང་ཚོ་མིག་ལ་ལྟ་ཡོང་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་དེ་གི་བཀྲག་མདངས་དེ་གང་འདྲ་ཅིག་ཡོད་རེད་ཟེར་ན། ཅིག་མཐོང་ལྡིང་ཟེར་དུས་ག་ལ་སྔོན་པོ་ཟེར་གི་འདུག་ད་དེ་ཡིན་དུས་དཀར་པོ་དང་། ང་ཚོ་ཡིན་ན་དཀར་པོ་དང་ནག་པོ་དེ་བར་དུ་དེ་ལ་ཡ་སྤྱན་གྱི་ཅིག་ཡ་གི་ཅིག་སྤྱན་ནང་ལོགས་ལ་ཡ་འབྲས་བུ་འདྲ་པོ་དེ། ཁ་དོག་འདྲ་པོ་དེ་གང་འདྲ་ཅིག་ཡོད་རེད་ཟེར་ན་མཐོང་ལྡིང་ཟེར་སྔོན་པོ་འདྲ་པོ་ཅིག་ཡོད་ཟེར་བ། སྤྱན་གྱི་ནང་ལོགས་ལ་ཡ། སྤྱན་གྱི་ནང་ལོགས་ཀྱི་འབྲས་བུ་ཅིག་ཡོད་རེད་བ། དེའི་ཁ་དོག་འདྲ་པོ་དེ་སྔོན་པོ་འདྲ་པོ་ཅིག་མཐོང་ལྡིང་ཟེར་ཅིག་འོ་ད་དེ་འདྲ་ཅིག་ཡོང་གི་ཡོད་ཟེར། སྤྱན་གྱི་བཀྲག་ཕར་མཇལ་ཡོང་དུས་ག་ལ་སྤྱན་གྱི་ནང་ལོགས་ལ་ཡ་འབྲས་བུ་འདྲ་པོ་དེ་གི་ཁ་དོག་འདྲ་པོ་ཅིག་གང་འདྲ་འདུག་མཐོང་ལྡིང་ཟེར་དུས་སྔོན་པོ་འདྲ་པོ་ཅིག་ཡོད་པ་བྱས། དེ་ནས་སྤྱན་གྱི་རྫི་མ་ལབ་དུས་ག་ལ་ང་ཚོ་སྤྱན་གྱི་ང་ཚོ་མིག་སྤུ་ལབ་ཀྱི་རེད་བ། ང་ཚོ་ཡིན་ན་མི་ཕལ་པའི་སྐད་ཆ་བཤད་ན་མིག་སྤུ་ལབ་ཀྱི་རེད་བ། དེ་རྫི་མ་ད་དེ་གཉིས་གཉིས་རྦད་དེ་མ་འདྲེས་པ་ཕར་རྦད་དེ་ང་ཚོ་གི་ཕར་ཕྱོགས་ཀྱི་མིག་གི་རྫི་མ་དེ་གང་འདྲ་ཅིག་ཡོད་རེད། ད་ང་ཚོ་མཐོང་ཡ་མ་ཕྱོགས་བ་ཡི་རྫི་མ་ནང་བཞིན། འོ་ད་དཔེ་རྐྱང་དེ་ཉིད་ཅིག་རེད་བ། རྦད་དེ་དབྱེ་བ་ཡོད། རྦད་དེ་འདྲེས་མ་འདྲེས་པ་ཕར་རྐྱང་དེ་ཉིད་ཅིག་ཡོད་ས་རེད་བ། དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྤྱན་གྱི་རྫི་མ་དེ། འོ་ད་དེ་སྤུ་གཉིས་ཡོད་རེད་བ། ད་འོག་དང་སྒང་ཅིག་ཡོད་རེད་བ། དེ་གཉིས་ཀྱི་རྦད་དེ་ཕར་ཁ་ཐུག་པ་རྐྱང་པ་ཚོ་མ་གཏོགས་རྦད་འདྲེས་དེ་ཉིད་སོ་རེད་ཡ། སྦོམ་ཁ་ཤས་སྟོང་པ་ཡིན་པའི་བཟོ་རེད་བ། ད་ང་ཚོ་ཡིན་ན་ཕལ་ཆེར་མང་ཆེ་ཅིག་སྟོང་པ་ཡོད་དེ་ཉིད་བཟོ་རེད། ཡོད་པ་དེ་ཡང་ཚུར་འདྲེས་དེ་ཉིད་བཟོ་རེད་ཅིག་འདུག་བ། མིག་གི་སྤུ་དེ། འོ་དེ་འདྲ་མ་ཡིན་པ་རྦད་དེ་ད་སྤྱན་གྱི་ནང་ལོགས་ལ་སྤྱན་གྱི་ད་རྫི་མ་དེ་རྦད་དེ་ཕར་རྐྱང་པ། མ་འདྲེས་པ། རེད་བ། གཅིག་གིས་གཅིག་གིས་གཅིག་ལ་ཕར་མཐུད་བསྡད་པའི་བཟོ་འདྲ་མ་ཡིན་པ། རེད་བ། གཅིག་བར་དུ་ལ་སྟོང་ཆ་ཡོད་པའི་བཟོ་འདྲ་མ་ཡིན་པ་རྫི་མ། ད་དེ་འདྲ་བཟོ་གི་འདུག་དེང་སང་འཕྲུལ་ཆས་ནང་ལ་བཟོ་གི་འདུག་དེ་བཅུག་གི་འདུག་དེ་འདྲ་བཅུག་བྱས་ན་རྦད་དེ་འོ་ད་དེ་འདྲ་བཟོ་དགོས་མ་རེད་ཟེར། དེ་བཟོ་དགོས་ཀྱི་ཡོད་ན་ད་ཆགས་སྡང་སྤང་དགོས་རེད། ཆགས་སྡང་སྤངས་ནས་སེམས་ཅན་ལ་བྱམས་པ་ལྟ་དང་། སེམས་ཅན་ཀུན་ལ་བྱམས་པས་ཀྱིས་ལྟ་བའི་ཐོག་ནས་བྱས་པས་ན་ད་ནི་མ་འོངས་པ་ལ་དེ་འདྲ་ཐོབ་ཀྱི་རེད་གསུངས་ཡག་གི་རྩ་བ་དེ་རེད། རྒྱུ་འབྲས་ངོ་སྤྲོད་བྱེད་པའི་རྩ་བ་དེ། ཆགས་དང་སྡང་དང་རྨོངས་མེད་ཅིང་། བྱམས་པས་སེམས་ཅན་ག་རེ་ཟ། བྱམས་པས་སེམས་ཅན་བལྟས་པ་ཡིས། སྤྱན་ནི་བཀྲག་ཅན་མཐོན་མཐིང་ལ། རྫི་མའང་ཟ་བ་ཡི་ལྟ་བུར་འགྱུར་ཟ། བྱས་ཙང་ད་དེ་འདྲའི་གི་མཚན་བཟང་དེ་ཐོབ་ཡག་གི་རྒྱུ་དེ་ག་རེ་རེད་ལབ་ན། སྐྱེ་བ་མང་པོ་ཅིག་ནས་ད་ཆགས་པ་སྤང་ཡག་ཞེ་སྡང་སྤང་ཡག་དེ་ནས་གཅིག་གི་མི་ཤེས་པའི་གནས་ལུགས་ཅིག་ཡོད་རེད་བ། ད་རྨོངས་པ་མ་རིག་པ་ཟེར་ཡོད་རེད་བ། མི་ཤེས་པའི་བློ་ལ་ཡ་ད་གཅིག་གི་མི་ཤེས་པའི་བློ་ད་གཅིག་གི་གཉེན་པོ་དེ་སྐྱེས་པའི་ཐོག་ནས་མི་ཤེས་པའི་བློ་སེལ་ཡག་བྱེད་པ་ད་བྱས་པའི་དབང་གིས། རེད་བ། ད་དེ་འདྲས་ཅིག་བྱས་ན་འགྲིག་གི་ཅིག་དེ་འདྲས་བྱས་ན་སེམས་ཅན་ལ་ཆགས་པ་སྤང་ཡག་རེད་བ། ངེད་ཀྱི་ཕྱོགས་ངེད་ཀྱི་དགྲ་ཟེར་ད་དེ་ཡོད་རེད་བ། ཆགས་སྡང་གི་བློ་དེ་སྤང་ཡག་ཆགས་སྡང་བློ་སྤང་དགོས་རྒྱུ་མཚན་དེ་ག་རེ་རེད་ལབ་ན། སེམས་ཅན་ཐམས་ཅད་རང་གི་མ་རེད། སེམས་ཅན་ཐམས་ཅད་རང་གི་ཕ་མ་རེད་ལབ་ཚར་བ། ཡིན་དུས་ག་ལ་ཕ་མ་བྱས་པ་ཡིན་ན་དྲིན་ཅན་ཤ་སྟག་ཅིག་མ་གཏོགས་དྲིན་མ་བསྐྱངས་པའི་སེམས་ཅན་མེད་པ་ཡིན་དུས་རྨོངས་པ་མེད་པ། འོ་ད་དེ་འདྲས་ཀྱི་བསམ་བློ་བཏང་བ་ལ་བརྟེན་ནས་དེ་ནས་སེམས་ཅན་ཀུན་ལ་ཡང་བྱམས་པའི་གི་སེམས་ཅན་ལ་བལྟས་པ། བྱམས་པས་སེམས་ཅན་ལྟ་ཟེར་གི་འདུག་ང་ཚོ་སྤྱོད་འཇུག་ནང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ནང་ལ་ཡོད་རེད་པ། བྱམས་པའི་ཚུལ་གྱིས་ལྟ་ཟེར་ཡ་ཅིག་སེམས་ཅན་ལ་ལྟ་བ་ཡིན་ན་བྱམས་པའི་ཚུལ་གྱིས་ལྟ་ཟེར། ད་རྒྱལ་བ་ཡིད་བཞིན་ནོར་བུ་ཡང་སེམས་ཅན་དཔེ་གཟིགས་ཡོང་དུས་ག་ལ་སྤྱན་ནི་མི་འདྲ་བ་འདྲ་བ་ཅིག་ཡོང་མི་འདུག་རེད་པ། གཟིགས་ཡོང་དུས་སེམས་ཅན་ལ་ལྟ་ཡོང་དུས་ག་ལ་དགའ་ཞིང་འཛུམ་ཞིག་ཐོག་ནས་གཟིགས་ཡོང་དུས་དེ་འདྲས་ཅིག་ལྟ་དགོས་ཀྱི་ཡོད་རེད་པ། འོ་དེ་འདྲས་ལྟ་བའི་གི་འབྲས་བུ་དེ་སྤྱན་ལ་ཡང་ད་འབྲས་བུ་དེ་འདྲས་ཡོང་མཐོན་མཐིང་གི་དབྱིབས་ཁ་དོག་འདྲ་བོ་ཅིག་ཡོང་ཡ་ད་ན། དེ་ནས་མ་སྤྱན་གྱི་རྫི་མ་དེ་ལ་ཡང་རྦད་དེ་མ་འདྲེས་པ་རྦད་དེ་ཁ་དོག་པ་གསལ་པོ་མཐོང་ཡ་ཅིག་དང་། དེ་ནས་ཅིག་གི་འབྲས་བུ་འདྲིས་མེད་པ་ཅིག་དང་། དེ་ནས་ཅིག་བར་སྟོང་མེད་པ་བཟོ་འདྲ་དང་། འོ་དེ་འདྲ་ཡོང་ཡ་དེ་སེམས་ཅན་ཀུན་ལ་ཡང་བྱམས་པའི་ཚུལ་གྱིས་ལྟ་བའི་འབྲས་བུ་རེད། དེ་རེད་ད། རྒྱུ་འབྲས་གཉིས་ངོ་སྤྲོད་བྱས་པ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། ད་དེ་སྡོམ་བརྒྱབ་ནས་གསུངས་བཞག་དེ་ལྟར་དེ་ལྟར་མདོར་ན་རྒྱུད་རྒྱས་པའི་32དེ་དག་ནི་སྐྱེས་བུ་ཆེན་པོ་ག་རེ་ཟ། སྐྱེས་བུ་སེང་གེ་ཆེན་པོ་ཡིས་ཚེ་ན་ལེགས་པར་མཁྱེན་པར་མཛོད། བྱས་ཙང་ད་མགོན་པོ་ལ་ཡང་མགོན་པོ་གིས་མདོར་བསྡུས་ནས་བཤད་པས་ན་ཟེར། ད་རྒྱལ་པོ་ཁྱེད་རང་ལ་ཡང་བཅོམ་ལྡན་འདས་ཀྱི་མཚན་བཟང་གི་ཡོན་ཏན་དེ་རྒྱུད་དང་བཅས་པ་ངས་ཁྱེད་རང་ལ་ཕར་མཚན་བཟང་32ཀྱི་རྒྱུད་དང་བཅས་པ་གི་ད་རྒྱུ་དེ་རེད། འབྲས་བུ་དེ་རེད་བྱས་ནས་ངས་ཕར་ངོ་སྤྲོད་མདོར་བསྡུས་བྱས་བཞག་པ་དེ་ཁྱེད་རང་གིས་ཡག་པོ་ཞིག་མཁྱེན་པ་བྱས་ནས་དེ་ནས་རྒྱུད་ཚོགས་ལ་བསླབ་དགོས་རེད་གསུང་ཡ་དེ་རེད་བཞག་སྐྱེས་བུ་ཆེན་པོ། སྐྱེས་བུ་སེང་གེ་ལྟ་བུ་ཡི་ཟེར་དོ། སྐྱེས་བུ་ད་དེ་འདྲ་བའི་སངས་རྒྱས་བཅོམ་ལྡན་འདས་ལ་ཡང་སེང་གེ་ལྟ་བུ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེང་གེ་ཟེར་ཡ་དེ་རི་དྭགས་ཀྱི་རྒྱལ་པོ་ཆགས་བསྡད་ཡོད་རེད། རི་དྭགས་ཀུན་ལ་སྐྲག་པ་མེད་པ། འཇིགས་པ་མེད་པ། འཇིགས་ཞུམ་མེད་པ་ཐོག་ནས་ཉལ་བསྡད་ཀྱི་འདུག་ཁོ་རང་ཡིན་ན་འགྲོ་བའི་སྐབས་ལ་ཡིན་ན་སེམས་ཅན་ཀུན་ལ་ཡང་འཇིགས་ཞུམ་མེད་པ་བཟོ་རེད། ཉལ་བའི་སྐབས་ལ་ཡིན་ན་དཔེ་ལྷོད་ལྷོད་འདྲ་བོ་ཅིག་ཉལ་བསྡད་ཡ་བཟོ་རེད། རེད་བ། སེམས་ཅན་གཞན་ལ་ཡང་འཇིགས་པ་དངངས་སྐྲག་བྱེད་དགོས་ཡ་ཅིག་མི་འདུག་བ། ད་སེམས་ཅན་གཞན་པ་ཡིན་ན་ག་དུས་ཡིན་ན་འཇིགས་སྣང་དངངས་སྐྲག་ཉལ་བ་ཡིན་ན་གཉིད། ཉལ་བ་ཡིན་ན་ཉལ་ཅིག་ཀ་ལ་ཡིན་ན་འཇིགས་སྣང་བྱེད་དགོས་ཡ་དེ་འདྲ་ཡོད་རེད་བ། ཨོ་དེ་ནང་བཞིན་བྱས་ནས། སེང་གེ་དེ་ཚོ་ལ་འཇིགས་པ་མེད་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་དེ་ཚོ་ཡང་དཔེ་དེ་ཆགས་སྡང་ཉོན་མོངས་གསུམ་གྱི་ད་བག་ཆགས་དང་བཅས་པ་སྤངས་པ་ཡིན་ཙང་དེ་ནས་འཇིགས་པ་ཡོད་མ་རེད། དེ་ཡིན་དུས་སེང་གེ་ལྟ་བུ་ཟེར་ལ་ད་སེང་གེ་ཆེན་པོ། འོ་ད་དེ་འདྲས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཟེར་ནས་ད་གསུང་གི་ཐུགས་ཀྱི་ག་རེ་ཟ་སྐུ་ཡི་ཡོན་ཏན་མཚན་བཟང་དེ་ཚོ་གིས་མཁྱེན་པར་མཛད། དེ་གི་རྒྱུ་དེ་གང་ངས་ངོ་སྤྲོད་བྱས་བཞག་པ་དེ་མཁྱེན་པར་མཛོད། འོ་མདོར་ན་རྡོག་རྡོག་དེ་རེད། རེད་བ། ད་དེ་ནས་མཚན་བཟང་པོ་32དཔེ་བྱད་བཟང་པོ་80ཟེར། ད་དཔེ་བྱད་80དེ་ལ་ད་དཔེ་བྱད་80དེ་གཅིག་གི་ཚིག་ཙམ་མ་གཏོགས་རེ་རེ་ནས་བཤད་ཐུབ་ས་མ་རེད་གསུངས་ཤག་ད་རེད་བ། དཔེར་ན་ང་ཚོ་དེ་མཚན་བཟང་དཔེ་བྱད་བཟང་པོ་80དེ་ཕར་རྒྱས་པ་བཤད་བཤད་པ་ཟེར་ནས་མི་འདུག་ད་དེ་མགོན་པོ་བྱམས་པ་གིས་བསྟན་བཅོས་མངོན་རྟོགས་རྒྱན་སྐབས་བརྒྱད་པའི་ནང་ལོགས་ལ་ཡང་མཚན་བཟང་པོ་32དཔེ་བྱད་བཟང་པོ་80གི་རྩ་བ་དེ་ཆ་ཚང་གསུངས་ཡོད་རེད། འོ་དེ་ཚོ་ནང་མ་གཏོགས་ཤིང་ཕལ་ཆེར་མགོན་པོ་བྱམས་པ་གིས་རྒྱུད་བླ་མའི་ནང་ལོགས་ལ་མཚན་བཟང་དང་དཔེ་བྱད་གསུངས་ཡོད་རེད། ཅེས་ནས་གཙོ་བོ་མཚན་བཟང་དེ་སྐོར་གཙོ་བོ་འདྲ་བོ་དེ་མཚན་བཟང་རེད་ཤག་དེ་ནས་དཔེ་བྱད་དེ་དེ་བྱེ་བྲག་ཡན་ལག་ཡང་གཅིག་གསུངས་ཤག་དེ་རྒྱས་པ་གསུངས་མེད། རྒྱུད་བླ་མའི་ནང་ལོགས་ལ་མཚན་བཟང་མ་གཏོགས་དཔེ་བྱད་དེ་རྒྱས་པ་གསུངས་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ན་མགོན་པོ་ཀླུ་སྒྲུབ་ཀྱི་ཡང་ད་རིན་ཆེན་ཕྲེང་བའི་ནང་ལ་མཚན་དེ་རྒྱས་པ་རེ་གསུངས་འདུག་བ། དེ་ནས་དཔེ་བྱད་དེ་བསྡུས་བསྡུས་མ་གཏོགས་བཤད་ཀྱི་མེད་དེ་མང་པོ་འདུག་ད་80བཤད་དགོས་རེད་བ། 80བཤད་ཡོང་དུས་ད་དེ་སངས་རྒྱས་ཀྱི་གསུང་མདོ་དང་བསྟན་བཅོས་དེ་ཚོ་མདོ་ལ་ཡང་ཤེས་དགོས་ཡ་དང་། དེ་ནས་མངོན་རྟོགས་རྒྱན་གྱི་འགྲེལ་པའི་ནང་ལ་ཤེས་དགོས་ཡ་ཅིག་རེད་གསུང་དགོས་རེད། འདི་རེད། མངོན་རྟོགས་རྒྱན་གྱི་སྐབས་བརྒྱད་པའི་གི་འགྲེལ་པའི་ནང་ལོགས་ལ་ཤེས་དགོས་ཡ་ཅིག་ད་འདི་ནང་ལོགས་ལ་རྒྱས་པ་ཡོང་གི་རེད་བ། དཔེ་བྱད་བཟང་པོ་80དེ་གསུང་གི་རེད་བ། འོ་ད་འདི་རེད། དཔེ་བྱད་བཟང་པོ་80ནི་བྱམས་པའི་རྒྱུ་མཐུན་ལས་བྱུང་བ། གཞུང་ནི་མང་དུ་དོགས་པ་ཡིས། རྒྱལ་པོ་ཁྱོད་ལ་མ་བཤད་དོ། དཔེ་བྱད་བཟང་པོ་80གི་སྡོམ་བརྒྱབ་པ་ཡིན་ན་བྱམས་པའི་རྒྱུ་ལས་རྒྱུ་མཐུན་ལས་བྱུང་བ་རེད། བྱམས་པའི་རྒྱུ་མཐུན་ལས་བྱུང་བ་རེད། ད་བྱམས་པ་བསྒོམ་པ་ལ་བརྟེན་ནས་རྒྱུ་མཐུན་གྱི་འབྲས་བུ། ང་ཚོ་རྒྱུ་མཐུན་གྱི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་དང་བདག་པོའི་འབྲས་བུ་བྱས་ནས་འབྲས་བུ་རྣམ་པ་གསུམ་བཤད་ཀྱི་ཡོད་རེད། ད་རྒྱུ་མཐུན་གྱི་འབྲས་བུ་བཟོ་འདྲ་ཅིག་རེད་དོ། དཔེ་བྱད་བཟང་པོ་80དེ་སྔར་སློབ་པ་ལམ་གྱི་གནས་སྐབས་སུ་སེམས་ཅན་ཀུན་ལ་ཡང་བྱམས་པ་བསྒོམས་པའི་གི་རྒྱུ་མཐུན་གྱི་འབྲས་བུ་ལས་བྱུང་བ་རེད། ཡིན་དུས་ག་ལ་ད་དཔེ་བྱད་བཟང་པོ་80ཟེར་དུས་གྲངས་ཀྱི་ཆ་ནས་མང་པོ་ཅིག་རེད། དེ་གི་དེ་མང་དུ་དོགས་ནས་ངས་ཁྱེད་རང་ལ་དེ་རེ་རེ་ནས་མ་བཤད་དོ། བཤད་ཀྱི་མེད། ད་དཔེ་བྱད་གཞན་པ་ལ་བལྟ་དགོས་རེད་གསུང་དགོས་ས་རེད། ད་དེའི་ཕྱིར་དེ་ཡན་ཆད་ཀྱི་སངས་རྒྱས་ཀྱི་མཚན་བཟང་གི་རྒྱུ་འབྲས་ཀྱི་རྣམ་གཞག་གསུངས་བཞག་པ་དང་འགྲོགས་ནས། ད་དེའི་གཞུག་གུ་དེ་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡང་མཚན་བཟང་པོ་32དཔེ་བྱད་བཟང་པོ་80ཡོད་རེད་གསུངས་ཡོད་རེད། ད་དེ་ཡོད་པ་དེ་དང་སངས་རྒྱས་ཀྱི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གཉིས་ལ་མི་འདྲ་བ་ཡོད་རེད་ཡོད་མ་རེད་ཟེར། ཡོད་པ་དེ་སྒྲུབ་དགོས་རེད། སྒྲུབ་པའི་གསུངས་བཞག་པའི་གཞུང་དེ་དེ་རེད། འཁོར་ལོས་སྒྱུར་རྒྱལ་ཐམས་ཅད་ལ། དེ་དག་ཡོད་པར་འདོད་མོད་ཀྱི། དག་དང་མཛེས་དང་གསལ་བ་ནི། སངས་རྒྱས་རྣམས་ཀྱི་ཆར་མི་ཕོད་གསུངས་རེད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དུས་ག་ལ་ང་ཚོ་འཁོར་ལོ་གླིང་བཞི་ལ་དབང་བ་དང་གླིང་གསུམ་ལ་དབང་། གླིང་གཉིས་ལ་དབང་། གླིང་གཅིག་ལ་དབང་བའི་གི་རྒྱལ་པོ་དེ་འདྲས་གསུང་གི་འདུག་བ། རྒྱལ་པོ་དེ་ད་མི་ཡིན་པ་གང་ཞིག་ལ་མིའི་གི་ལུས་ལ་ཡང་ཁྱད་པར་དུ་འཕགས་དོ་ཉིད་ཅིག་རེད་དོ། ལྷ་ཡི་ལུས་མ་ཐོབ་ཟེར་ལ་རེད། མི་ཡི་ལུས་ལས་ཁྱད་པར་དུ་འདས་པ་ཡིན་ཙང་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་མིའི་ལུས་ལས་ཁྱད་པར་དུ་འདས་པ་བྱས། ལྷ་ཡི་ལུས་མ་ཐོབ་མཁན་གྱི་ད་མི་ཅིག་ཆགས་བསྡད་རེད་བ། འོ་ད་དེ་ཚོ་ལ་ཡ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཟེར་ཡ་ཅིག་ཡོད་པ་དེ་འདོད་ཀྱི་ཡོད། འདོད་ཀྱི་རེད། སངས་རྒྱས་པའི་གཞུང་ན་ཡོད་རེད། ཡིན་ན་ཡང་དེ་སངས་རྒྱས་ཀྱི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80དེ་དང་མི་འདྲ་བ་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད། དག་དང་མཛེས་དང་གསལ་བ་ནི། སངས་རྒྱས་རྣམས་ཀྱི་ཆ་མི་ཕོད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡ་དེ་མི་གཅིག་རེད། རེད་བ། སེམས་ཅན་གཅིག་རེད། དེ་ཡིན་དུས་ག་ལ། དེ་འདྲ་བའི་མཚན་བཟང་པོ་32ཡོད་བསྡད་པ་དང་དཔེ་བྱད་བཟང་པོ་80ཡོད་བསྡད་པ་དེ། གཅིག་གི་དྲི་མ་མི་མཐུན་ཕྱོགས་ཀྱི་དྲི་མས་དག་པའི་གི་སྐུའི་ཡོན་ཏན་དེ་ཆགས་ཀྱི་ཡོད་མ་རེད། ད་དྲི་མ་ཡོད་རེད། ཉོན་མོངས་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་ཡིན་ན་ཡང་མར་མི་དྲན་པ་སྐྱེ་ཡ་ཡོང་གི་རེད། ད་མར་ཟག་འགྲོ་ཡ་ཡོད་རེད། ད་དེ་ཡང་བཤེས་སྤྲིང་ནང་ཡོད་ས་ཡོད། ད་བཤེས་སྤྲིང་ནང་གཅིག་ནང་ལོགས་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་ལེན་པ་ཡིན་ན་ཐ་མ་མར་ཟག་འགྲོ་ཡ་ཅིག་ཟག་འགྲོ་ཡ་དེ་འདྲ་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་གི་མཚན་བཟང་པོ་32དཔེ་བྱད་བཟང་པོ་80ཡོད་པ་འདུག་བ། དེ་ཉོན་མོངས་པ་དང་དེ་འདྲའི་གི་སྐྱོན་གྱི་དྲི་མས་མ་གོས་པའི་གི་མཚན་བཟང་ཆགས་ཀྱི་ཡོད་མ་རེད། དག་པ་མ་རེད། དེ་ནས་གཅིག་གི་མཚན་བཟང་པོ་32ཡོད་པ་ཡིན་ན་ཡང་དེ་མཛེས་པོ་འདྲ་བོ་ཅིག་ཕར་མཇལ་ཡོང་དུས་ག་ལ་ཞེ་པོ་ཅིག་ཕར་མཛེས་ཤིང་ཡིད་དུ་འོང་བ་ཅིག་ཡོད་མ་རེད། ཡོད་པ་དེ་ཡོད་པ་ཐག་ཆོད་རེད་བ། མཛེས་པོ་ཅིག་ཡོད་མ་རེད། དེ་ནས་གསལ་པོ་ཡོད་མ་རེད་ཟེར། ད་གསལ་པོ་ཟེར་དུས་ག་ལ་ང་ཚོ་ཡིན་ན། རྡོ་སྒང་ལ་རི་མོ་ཅིག་བྲིས། དེ་ལོ་རབས་མང་པོ་ཕྱིན་ཚར་བའི་སྐབས་ལ་ཅིག་མཐོང་ཡོང་དུས་ག་ལ་གསལ་ལ་མ་གསལ་ཅིག་འདུག་པ། ཅིག་ག་རྡོ་དེ་ཚོ་ཅིག་ཟད་ནས་འཇམ་ཤོས་ཆགས་བསྡད་པའི་སྐབས་ལ་རི་མོ་ཅིག་ཡོད་པ་གང་ཞིག་ལ་གསལ་པོ་མེད་དེ་ཅིག་འདུག་དེ་ནང་བཞིན་ཅིག་ཡིན་ས་རེད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་གི་དཔེར་ན་རྐང་པ་དང་ལག་པ་གཉིས་ལ་ཆ་བཞག་པ་ཡིན་ན། འཁོར་ལོས་སྒྱུར་བའི་རྒྱལ་པོ་གི་ལག་པ་དང་རྐང་པ་གཉིས་ལ་ཆ་བཞག་པ་ཡིན་ན་འཁོར་ལོ་ཡོད་རེད། ད་འཁོར་ལོ་གི་རི་མོ་དེ་ཡོད་རེད། ཅིག་ཡིན་ན་ཡང་གསལ་ལ་མ་གསལ་བཟོ་འདྲ་ཅིག་ཡོད་མ་རེད་ཟེར་ཡ་མེད་དེ་ཉིད། ཡོད་པ་ཁ་ཤས་ལ་གསལ་པོ་མེད་དེ་ཉིད། ད་སངས་རྒྱས་ཀྱི་སྐུ་གི་ཞབས་དང་ཕྱག་གཉིས་མཚན་བཟང་གི་ད་འཁོར་ལོ་སྒྱུར་བའི་འཁོར་ལོ་རྩིབས་སྟོང་གི་རི་མོ་དེ་དཔེ་དེ་བཟོ་བ་གིས་ད་ལྟ་བར་འབུར་བརྒྱབ་ནས་བརྐོས་བཞག་པའི་བཟོ་འདྲ་ཅིག་གསལ་པོ་གསལ་རྐྱང་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཡིན་ཙང་ད་འཁོར་ལོ་སྒྱུར་བའི་རྒྱལ་པོ་ཡོད་བསྡད་པ་དེ་སངས་རྒྱས་ལ་ཡང་དྲན་གསོ་བྱེད་ཡ་ཅིག་ཡོད་མ་རེད། རེད་བ། དྲན་མི་གསོ་ཡ་ཅིག་རེད། སྐྱོན་གྱི་ཆ་ནས་དྲི་མ་བྲལ་ཡོད་མ་རེད། རེད་བ། ཡོད་བསྡད་པ་དེ་གསལ་པོ་ཡོད་མ་རེད། མཛེས་པོ་ཡོད་མ་རེད་ཟེར་ཅིག་ད་དེ་འདྲ་གསུངས་འདུག་དེ་མ་གི། དེ་དང་འདྲ་བར་སློབ་དཔོན་དབྱིག་གཉེན་མངོན་པ་མཛོད་ནང་ལ་དེ་འདྲ་གསུངས་ཡོད་པ། གསལ་དང་མཛེས་དང་དེ་ཁྱད་པར་ཡོད་རེད་གསུངས་ཡ་ཅིག་རེད་བ། དེ་འདྲ་ཅིག་རེད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡོད་པ་ཡིན་ན་ཡང་སངས་རྒྱས་དང་འགྲན་བཟོད་ཀྱི་མ་རེད་གསུངས་ཡ་རྩ་བ་དེ་བྱས། དེ་ནས་དེ་གཞུག་གུ་ལ་ག་རེ། འཁོར་ལོས་སྒྱུར་བའི་མཚན་དང་ནི། དཔེ་བྱད་བཟང་པོ་གང་དག་ཅིག་ཐུབ་དབང་པོ་ལ་སེམས་དང་བས། ཡན་ལག་གཅིག་ལས་བྱུང་བ་ཤེས། ག་རེ་ཟ། ཡན་ལག་གཅིག་ལས་བྱུང་ཤེས་པ། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡ་ད་འཁོར་ལོ་ག་རེ་ཟ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཡོད་བསྡད་པ་དེ་ཡ་ནི་རྒྱུ་ག་རེ་ལབ་པ་རེད་ལབ་ན། རྒྱལ་བ་ཤཱཀྱ་ཐུབ་པ་ལ་སོགས་པ་ད་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཡ་དད་པ་དང་བ་བྱེད་པ་ལ་བརྟེན་ནས་ཡན་ལག་དེ་འདྲ་ཅིག་ལ་བརྟེན་ནས་སྐྱེས་པའི་གི་ད་རྒྱུ་ཅིག་ཆགས་བསྡད་ཡོད་རེད། རྒྱུན་རྣམ་གྲངས་མང་པོ་ཅིག་བསགས་མཁན་པའི་སྐད་ཆ་རེད་མི་འདུག་རྒྱུན་མང་ད་ལྟ་དེ་རྒྱལ་བ་ཤཱཀྱ་ཐུབ་པའི་གི་མཚན་བཟང་དང་དཔེ་བྱད་བཟང་པོ་80བཤད་པའི་དཔེ་དེ་བསྐལ་པ་ནས་བསྐལ་པ་དང་རྒྱུ་ཚོགས་མང་པོ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་མཚན་བཟང་དང་དཔེ་བྱད་ཀྱི་གི་རྒྱུ་བཤད་ཡ་དེ་ད་བཅོམ་ལྡན་འདས་ཅིག་ལ་ཡང་དང་བའི་དད་པ་སྐྱེས་པའི་གི་འབྲས་བུ་བཟོ་འདྲ་ཅིག་དང་བའི་དད་པ་སྐྱེས་པའི་ཡན་ལག་ཅིག་ལ་བྱུང་བ་དེ་བཅོམ་ལྡན་འདས་ཀྱིས་ད་མདོ་དང་ལུང་ལས་ཡང་གསུངས་ཡོད་རེད། དཔེར་ན་དེ་ཡང་སྦྱར་ཆོག་གི་མེད་འགྲོ་བསམ་གྱི་འདུག་རེད་བ། ང་ཚོ་རྒྱ་གར་ནང་ལོགས་ལ་ཡང་ཆོས་རྒྱལ་མྱ་ངན་མེད་ཟེར་གྱི་འདུག་ཆོས་རྒྱལ་མྱ་ངན་མེད་ཨ་ཤོ་ཀ་མ་རེད། ཆོས་རྒྱལ་མྱ་ངན་མེད། འོ་ད་ཁོང་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་དེ་ལ་ཡང་རྦད་དེ་བཅོམ་ལྡན་འདས་སྲས་དང་བཅས་པ་མཇལ་ཡོང་དུས་ག་ལ་དད་པ་སྐྱེས་ནས། དད་པ་སྐྱེས་ནས་བཅོམ་ལྡན་འདས་ལ་ཡང་འབུལ་ཡག་ད་ཁོ་རང་འབུལ་ཡག་དང་གང་མ་རག་པ་ཡིན་དུས་ས་སྦ་ར་གང་ཕུལ་བའི་ལོ་རྒྱུས་ཡོད་རེད། ས་སྦ་ར་གང་ཕུལ་བའི་ལོ་རྒྱུས་ཡོད་པ་ལ་བརྟེན་ནས་ས་སྦ་ར་དེ་བཅོམ་ལྡན་འདས་ཀྱི་ལྷུང་བཟེད་ནང་བཞེས་ནས། དེ་ནས་ཤཱ་རིའི་བུ་དང་མོའུ་འགལ་བུ་དང་ད་ཀུན་དགའ་བོ་མིན་འགྲོ་དེ་འདྲས་ལ་ཡང་ས་དེ་ཕ་གིའི་དགེ་འདུན་གྱི་གནས་ཁང་བཞེངས་ཡག་དང་དེ་འདྲས་ཀྱི་དཀྱིལ་ལ་ཕར་རྒྱག་དགོས་རེད། གསུངས་འདུག་བ། དེ་གི་འབྲས་བུ་དེ་མ་འོངས་པ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་འདུག་བ། ང་ཚོ་ག་རེ་ཟེར་བ་དེ། རྒྱལ་པོ་ཆོས་རྒྱལ་མྱ་ངན་མེད་ཟེར་དུས་ད་དེའི་ཚེ་ལ་ཞེ་པོ་ཅིག་ད་དབང་ཐང་ཆེན་པོ་ཞེ་པོ་ཆགས་མ་རེད། ད་རྒྱ་གར་ནང་ལོགས་ལ་རྒྱལ་པོ་ཆེན་པོ་ཆགས་རེད་བ། དེ་ལ་ཡང་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་གི་འདུག་སྟོབས་ཀྱི་ཆ་ནས་ད་དཔེ་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཤོག་ལབ་ན་ཆོས་རྒྱལ་མྱ་ངན་མེད་བཞག་གི་འདུག་བྱས་ཙང་ད་དེ་འདྲའི་གི་ཁོ་རང་ལ་ཡང་ད་སྟོབས་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ཙང་ཁོ་རང་ལ་ཡང་ད་རྐང་པ་དང་ལག་པ་ལ་ཡང་མཚན་བཟང་འདྲ་པོ་ཡོད་ཀྱི་རེད་བ། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡོད་གསུང་གི་རེད་བ། ཡོད་དུས་ད་གསལ་པོ་མེད་དེ་ཉིད་ཅིག་ཡོད་ཡིན་ས་རེད། ད་དེ་རྒྱུ་དེ་བཅོམ་ལྡན་འདས་ལ་དད་པ་སྐྱེས་ནས་བྱུང་སོང་བསགས་པ་རེད་བ། བཅོམ་ལྡན་འདས་ལ་དང་བའི་དད་པ་སྐྱེས་ནས་དེ་ནས་འབུལ་བ་དེ་ཡང་ཅིག་གང་མེད་ན་ཡང་ས་སྦ་ར་གང་སྤྲད་པའི་གི་ད་སྤྲད་པ་ལ་བརྟེན་ནས་བྱུང་གི་ད་དགེ་རྩ་དེའི་གི་མཐུ་ལ་བརྟེན་ནས་ད་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་བཞེས་པ་ནང་བཞིན། ལོ་རྒྱུས་ནང་གསུང་ཡ་ཡོད་པ་ནང་བཞིན་ད་ལྟ་ལ་ཡང་ད་ཅིག་ཐུབ་པའི་དབང་པོ་ལ་ཡང་དད་པ་དང་བ་སྐྱེས་པ་གི་ཡན་ལག་གཅིག་ལས་སྐྱེས་པའི་གི་ད་ཡན་ལག་གཅིག་ལས་ད་འབྱུང་བ་བཤད་པ་དེ་བཅོམ་ལྡན་འདས་མདོ་དང་བསྟན་བཅོས་ནས་ད་མདོ་དང་། མདོ་དང་ད་ལུང་ནས་གསུངས་ཡོད་རེད། ད་དེ་འདྲ་ཡིན་ས་རེད། དེ་ནས་ད་ལེའུ་གཉིས་པ་རྫོགས་འགྲོ་གི་འདུག་ད་ལེའུ་གཉིས་པ་དེ་ཐ་མ་དེ་ལ་ཡང་བསྐལ་པ་བྱེ་བ་བརྒྱ་ཕྲག་ནི། གཅིག་ཏུ་བསགས་པའི་དགེ་བས་ཀྱང་། སངས་རྒྱས་བ་སྤུ་ཉག་གཅིག་ཀྱང་། སྐྱེད་པར་ནུས་པ་ག་རེ་ཟ་སྐྱེད་པར་ནུས་པ་མ་ཡིན་ནོ། ད་དེ་འདྲ་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་གི་མཚན་བཟང་པོ་32། དཔེ་བྱད་བཟང་པོ་སྒྲུབ་ཡག་གི་རྒྱུ་བསྐལ་པའི་བར་དུ་ལ་ཡང་བསྐལ་པ་བྱེ་བ་ཕྲག་གཅིག་ཏུ་བསགས་ཤིང་རྒྱུ་གི་དགེ་རྩ་གིས་ཀྱང་དགེ་རྩ་གཅིག་བསགས་ཡོད་ན་ཡང་སངས་རྒྱས་ཀྱི་བ་སྤུ། ད་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་སྐུ་ཡི་བ་སྤུ་གི་ཁུང་བུ་ཟེར་དུས་བ་སྤུ་སྐྱེ་ས་གི་ཁུང་བུ་འདྲ་བོ་དེ་འདྲའི་གཅིག་ཡང་རྫོགས་པ་ཅིག་སྐྱེ་ནུས་ཀྱི་མ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་གི་མཚན་བཟང་སྒྲུབ་ཡག་དང་དཔེ་བྱད་སྒྲུབ་ཡག་གི་རྒྱུ་དཔེ་དེ་བསྐལ་པ་བྱེ་བ་བརྒྱ་ཕྲག་གཅིག་གི་ནང་ལོགས་བསགས་ཤིང་རྒྱུ་དགེ་རྩ་གཅིག་གིས་ཀྱང་སངས་རྒྱས་ཀྱི་བ་སྤུ་གཅིག་གི་བ་སྤུ་ཁུང་བུ་ཟེར་དུས་བ་སྤུ་སྐྱེ་ས་གི་ཁུང་བུ་གཅིག་གིས་ད་མཚན་བཟང་ཅིག་སྒྲུབ་ཡག་གི་ནུས་པ་རྫོགས་པ་ཅིག་སྐྱེ་ཐུབ་ཀྱི་མ་རེད་གསུངས་འདུག་མ་ཡིན་ནོ་གསུངས་ཤག་ད་སྐྱེ་བར་ནུས་པ་མ་ཡིན་ནོ། ད་མ་ཡིན་པའི་རྒྱུ་མཚན་དེ་དཔེ་དང་བཅས་པ་གསུངས་བཞག་རྒྱུ་དེ། དེ་ནས་དཔེ་དང་བཅས་པ་གསུངས་བཞག་རྒྱུ་དེ་ག་རང་། ཉི་མ་རྣམས་ཀྱི་འོད་བྱེད་པ། མེ་ཁྱེར་རྣམས་ཀྱང་བ་འདྲ་སྟེ། སངས་རྒྱས་རྣམས་ཀྱི་མཚན་ཡང་ནི། འཁོར་ལོས་སྒྱུར་བ་རྣམས་དང་འདྲ། ད་དེ་འདྲ་བའི་རྒྱུ་དེ་དེ་འདྲའི་གི་རྒྱུ་ཁྱད་པར་ཡོད་པ་ཡིན་ཙང་། རྒྱུ་དེ་ཁྱད་པར་ཡོད་པའི་རྒྱུ་མཚན་དེ་ག་རེ་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་སྒྲུབ་ཡག་གི་རྒྱུ་དེ། འཁོར་ལོས་སྒྱུར་བའི་རྒྱལ་པོ་གི་མཚན་བཟང་སྒྲུབ་ཡག་དང་དཔེ་བྱད་སྒྲུབ་ཡག་གི་རྒྱུ་དེ་དང་། སངས་རྒྱས་ཀྱི་མཚན་བཟང་དང་དཔེ་བྱད་སྒྲུབ་ཡག་གི་རྒྱུ་དེ་ལ་མི་འདྲ་བའི་ཁྱད་པར་ཡོད་པའི་རྒྱུ་མཚན་དེ་འདྲའི་ཅིག་གི་རྒྱུ་མཚན་ག་རེ་རེད་ལབ་ན། དཔེར་ན་ཉི་མ་ཤར་བའི་སྐབས་སུ། ཉི་མ་ཤར་གི་རེད་བ། ནམ་མཁའ་ལ་ཉི་མ་ཤར་བའི་སྐབས་སུ། ཉི་མའི་དཀྱིལ་ལ་ཡང་དཔེ་དེ་ཤིང་སྡོང་འདྲ་བ་ཅིག་མེ་སྲེག་བརྒྱབ་པ་ཡིན་ན། ཉི་མའི་འོད་དེ་གིས་མེ་གི་འོད་དེ་བསད་བཞག་གི་ཡོད་རེད། རེད་བ། དཔེར་ན་མཚན་ནག་ཁུང་འདྲ་པོ་ཅིག་ལ་ཡང་ཤིང་སྡོང་ཅིག་ལ་མེ་བརྒྱབ་པ་ཡིན་ན། ཐག་རིང་པོ་མཐོང་བས་ན་མེ་འབར་བ་དེ་ང་ཚོ་མཐོང་ཡ་དང་། དཔེ་དེ་དམར་པོ་གི་ད་མེ་ཡི་ཁ་དོག་དེ་མཐོང་གི་རེད་བ། ད་ཉི་མ་ཤར་བའི་སྐབས་དེ་ལ་མེ་དཔེ་དེ་ཤིང་སྡོང་འདྲ་པོ་ཅིག་མེ་འབར་ཡོད་ན་ཡང་། ཉི་མའི་གི་འོད་ཀྱིས་ཤིང་སྡོང་གི་མེ་དེ་གི་ཁ་དོག་དེ་ཟིལ་གྱིས་གནོན་གྱི་ཡོད་རེད། ཟིལ་གྱིས་གནོན་བྱས་ནས་དཔེ་དེ་གསལ་ལ་མ་གསལ་བ་བཟོ་གི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་མཚན་བཟང་པོ་32། དཔེ་བྱད་བཟང་པོ་80་དེ་ཉིད་ཀྱི་མཚན་བཟང་ཡོན་ཏན་དེ་ཉིད་ཀྱིས་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཡང་དཔེ་དེ་མཚན་བཟང་དེ་ཚོ་མི་གསལ་བ་གསལ་བ། མི་གསལ་བ་གསལ་པོ་མེད་པ། ད་དེ་ཟིལ་གྱིས་གནོན་གྱི་ཡོད་རེད། དེ་འདྲ་ཡིན་ཙང་། དེ་འདྲའི་ཅིག་གིས་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་འདྲའི་ཅིག་གིས་ད་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ཡོན་ཏན་དེ་ཟིལ་གྱིས་གནོན་གྱི་ཡོད་ན། རྒྱུ་ལ་ཡང་ན་ཁྱད་པར་ཆེན་པོ་ཡོད་པ་ཅིག་དོན་གྱིས་བཤད་འདོད་པ་ཅིག་ཡིན་ཙང་དེ་འདྲ་གསུང་གི་ཡོད་རེད། དཔེ་དང་བཅས་པ་གསུངས་བཞག་པ་རེད། འོ་དེ་ཡན་ཆད་ཀྱིས་ད་ང་ཚོ་དབུ་མ་རིན་ཆེན་ཕྲེང་བའི་ལེའུ་གཉིས་པ། ད་ལེའུ་གཉིས་པ་དེ་ཚར་སོང་། ལེའུ་གཉིས་པ་ཚར། འོ་ད་ལེའུ་གཉིས་པ་དེ་ཚར་སོང་། ད་ཤོག་གྲངས་བྱས་ན་128་བར་དུ་འགྲོ་སོང་། འོ་དེ་རིང་འདིའི་བར་དུ་བཞག་པ་རེད་བ། དེ་ནས་དྲི་བ་ཡོད་ན་དྲི་བ་ཅིག་འདུག་བ། དེ་ག་རེ་རེད། དེ་ཡང་དྲི་བ་ལས་སླ་བ་རེད་དོ། རེས་གཟའ་གང་དང་གང་ལ་ཡང་འཛིན་གྲྭ་ཡོད་རེད་ཟེར་དུས། གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ཕྱག་ཆེན་བྱས་རོ། ལོ་དྲུག་གི་འཛིན་གྲྭ་ཅིག་ཡོད་རེད། ལོ་དྲུག་གི་ད་ང་ཚོ་དཔེ་མཛོད་ཁང་ནང་ཡང་ལོ་དྲུག་གི་འཛིན་གྲྭ་འཚོགས་ཡ་ཅིག་ཡོད་རེད། ད་དེ་ལོ་དྲུག་སློབ་ཕྲུག་དེ་ཚོ་ཡང་བསྡུ་མ་ཐུབ་པ་ཡིན་དུས། ད་དྲ་རྒྱ་ནང་པ་ཁོང་ཚོའི་ཆེད་དུ་ཕར་གཙོ་བོ་དེ་ཁོང་ཚོའི་ཆེད་དུ་བཤད་ཀྱི་ཡོད་རེད། དེ་ཡིན་དུས་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ཕྱག་ཆེན་འདྲ་པོ་བྱས། དེ་ནས་གཟའ་པ་སངས་དེ་ལ་དམིགས་བསལ་གྱི་འཛིན་གྲྭ་ཅིག་ད་སྤྱི་ཡོངས་ཀྱི་སློབ་ཕྲུག་ཙམ་མ་ཡིན་པར་ང་ཚོ་གཅིག་གི་དོན་གཉེར་ཅན་རྣམས་ལ་ཡ་ད་དཔེ་མཛོད་རང་གི་འཛིན་སྐྱོང་གི་གྲ་སྒྲིག་བྱས་ནས་ང་ཚོ་མར་ཅིག་བཤད་འཇུག་ཡ་ཅིག་ཡོད་རེད། ད་དེ་གཟའ་པ་སངས་རེད། གཟའ་པ་སངས། གཟའ་པ་སངས་གཅིག་པོ་མ་གཏོགས་གཟའ་འཁོར་གཞན་པ་ལ་ཡོད་མ་རེད། དེ་འདྲ་ཞུ་འདོད་བྱུང་སོང་། ཨོ་གཟའ་པ་སངས་དེ། གཟའ་པ་སངས་ཕྱག་ཆེན་ཅིག་གི་མི་མང་གི་ཆེད་དུ་མར་ཞུ་ཡ་དེ། གཟའ་པ་སངས་ཀྱི་ཉིན་གུང་རྒྱབ་ནས། ཉིན་རྒྱབ་ནས་ཆུ་ཚོད་2་དང་ཕྱེད་ཀ་ནས་3་དང་ཕྱེད་ཀ་བར་དུ་བྱས། དེ་ནས་ནམ་རྒྱུན་རྟག་པར་ཡོད་བསྡད་ཡ་དེ་ཆུ་ཚོད་11་ནས་12་བར་དུ། ད་དེ་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ནམ་རྒྱུན་གྱི་ད་ལྟ་དེ་ལོ་དྲུག་གི་འཛིན་གྲྭའི་སྒང་ལ་མར་བཤད་ཡ་དེ་ཆུ་ཚོད་11་ནས་12་བར་དུ་རེད། ཨོ་དེ་འདྲ་ཞུ་ཡ་ཡིན།